ད་རིང་སྔ་དྲོ་དབང་དེ་པད་མ་གླིང་པ་གཏེར་ཁ་རེད། ད་དེ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་མུན་སེལ་སྒྲོན་མེ། ད་འདི་ལ་རྩ་དབང་གཅིག་དང་གཏོར་དབང་གཅིག་གཉིས། ད་དེ་གཉིས་མཉམ་དུ་སྦྲེལ། དེའི་གཞུག་ལ་ཡང་དབང་བསྐུར་གསུང་རྒྱུ་ཁྲོམ་ཤོག་མ་ཟེར། ད་དེ་དབང་སྒྲུབ་གཅིག་གི་གོ་ཆོད་པ་བྱས་ནས་འདི་ནང་ལ་གདམ་ཡག་དེ་འདྲ་ཅིག་རེད་འདུག་ད་དོན་དག་དེ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་མུན་སེལ་སྒྲོན་མ་ཟེར། འོ་དེའི་དབང་དེ་རེད། པད་མ་གླིང་པའི་གཏེར་ཁ། ད་ནི་སློབ་དཔོན་གྱི་ཐུགས་ཀ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཞེས་པའི་སྔགས་ཀྱི་ཕྲེང་བ་དེ་སློབ་དཔོན་གྱི་ཁ་ནས་ཐོན་ནས་ངག་ནས་ཐོན་ས་རེད། ད་དེ་ནི་ཁྱེད་རང་རྣམས་ཀྱི་མགྲིན་པའི་ལམ་ནས་ཞུགས། ཁྱེད་རང་རྣམས་ཀྱི་སྙིང་གའི་གི་ས་བོན་ད་གིན་ཡི་གེ་ཧྲཱིཿ་དམར་པོ་ཅིག་བསྒོམ་བཞག་པ། དེ་ཡི་མཐའ་སྐོར་ལ་ཡང་དེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་ནས་གཡས་སྐོར་དུ་འཁོད་པའི་ད་དམིགས་པ་ལ། སྣང་བ་ཐམས་ཅད་ཡེ་ཤེས་ཀྱི་གཞལ་ཡས་ཁང་དུ་གྱུར། ཡེ་ཤེས་ཀྱི་གཞལ་ཡས་ཁང་ཟེར་དེ་ཁ་སང་རྫོགས་ཆེན་སྐབས་སུ་ནང་གི་དབྱིངས་ཀྱི་དཀྱིལ་འཁོར་ཟེར་དེ་གཅིག་པ་རེད། རྫོགས་ཆེན་སྐབས་སུ་ནང་དབྱིངས་ཀྱི་དཀྱིལ་འཁོར་དང་འདིའི་སྐབས་སུ་ལ་སྣང་བ་ཐམས་ཅད་ཡེ་ཤེས་གཞལ་ཡས་ཟེར་དེ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་གི་ཡེ་ཤེས་ཀྱི་གཞལ་ཡས་ཁང་དུ་གྱུར་པའི་ད་ནང་དབྱིངས་ཕྱི་རུ་ཤར་ཡོང་དུས་དེ་ནི་སྣང་བ་ཐམས་ཅད་ཡེ་ཤེས་གཞལ་ཡས་ཁང་ནས་ཤར་གྱི་ཡོད་རེད་མ་གཏོགས། ནང་དབྱིངས་ནང་གི་དབྱིངས་ཀྱི་དཀྱིལ་འཁོར་དེ་བསྐྱེད་མ་ཐུབ་ན། དེ་ནི་དེ་ལས་བྱུང་བའི་གི་སྣང་བ་ཐམས་ཅད་ཡེ་ཤེས་ཀྱི་རང་སྣང་ལ་ཤར་ཐུབ་ཡ་ཡོད་མ་རེད། ད་དེ་ཐུན་མོང་མ་ཡིན་པ་རྒྱུད་ཀྱི་དགོངས་པ་མཐར་ཐུག་ལ་སླེབས་བསྡད་ཀྱི་ཡོད་རེད། རང་སྣང་ཟེར་ཡ་དེ་རང་སྣང་ཡེ་ཤེས་ཀྱི་དཀྱིལ་འཁོར་ངོ་འཕྲོད་ཡ་ལ་དང་པོ་ནང་གི་དབྱིངས་ཀྱི་དཀྱིལ་འཁོར་དེ་ངོ་ཤེས་ནས། དེ་ལས་དེ་ཡི་རྩ་ལས་ཤར་བའི་དེ་ནི་ཕྱིར་མ་དག་པའི་ཞིང་མ་རེད། ད་ནི་རི་བོ་པོ་ཏ་ལ་རེད་ཟེར་ཡ་འདྲ་པོ། རྔ་ཡབ་གླིང་རེད། ནང་གི་བཅུད་ཀྱི་སེམས་ཅན་ཐམས་ཅད་ཕོ་ཐམས་ཅད་སྤྱན་རས་གཟིགས། མོ་ཐམས་ཅད་རྗེ་བཙུན་སྒྲོལ་མ་ཟེར་ཡ་དེ་ཚོ་རེད་དེ། དེ་ག་ཚོ་བཤད་བཞག་པ་མ་ཡིན་པ། དང་པོ་ནང་ནས་ཡ་ཅིག་ངོ་བོ་རང་བཞིན་ཐུགས་རྗེ་གི་གསུམ་ལ་ཡང་གནད་བསྣུན་བྱས་ནས། ད་ནི་ནང་གི་དབྱིངས་ཀྱི་དཀྱིལ་འཁོར་དང་ནང་དབྱིངས་ཀྱི་གཞོན་ནུ་བུམ་པའི་སྐུ་ཟེར་ཡ་དེ། གཞོན་ནུ་བུམ་སྐུའི་ནང་དབྱིངས་ཀྱི་དཀྱིལ་འཁོར་དེ་གསལ་བཏབ་ཡོང་དུས། དེའི་རྩ་ལས་དེ་ནི་སྣང་བ་ཐམས་ཅད་ཡེ་ཤེས་གཞལ་ཡས་ཁང་དུ་གྱུར་ཡོང་བ་རེད། འོ་དེ་ཡིན་དུས་སྣང་བ་ཐམས་ཅད་ཡེ་ཤེས་གཞལ་ཡས་ཁང་དུ་གྱུར་པ་དང་ཁྱེད་རང་རྣམས་ཡང་བཞེངས་པར་ཞུ། སྣང་བ་ཐམས་ཅད་ཕྱག་ཐལ་མོ་སྙིང་ག་ལ་སྦྱར། འོ་དེ་ནི་སྤྱན་རས་གཟིགས་ཡིན་བསམ་པའི་གི་སེམས་ལ་ཡང་ད་ང་རྒྱལ་ཟེར་ན་མི་འདུག་ང་རྒྱལ་ཡོང་ཆོག་གི་ཡོད་རེད། ད་འདི་སྤངས་པའི་ང་རྒྱལ་མ་རེད། བླངས་པའི་ང་རྒྱལ་ཆགས་ཀྱི་ཡོད་རེད། སྣང་བ་ཐམས་ཅད་ཡེ་ཤེས་ཀྱི་གཞལ་ཡས་ཁང་དུ་གྱུར་པའི་ནང་དུ་ཁྱེད་རང་རྣམས་བཞེངས་ནས་ཕྱག་ཐལ་མོ་སྙིང་ག་ལ་སྦྱར། ད་ཐུགས་རྗེ་ཆེན་པོའི་སྐུར་གསལ་བའི་སྙིང་ག་ལ་ཡང་ཡི་གེ་ཧྲཱིཿ་ཡིག་མར་མེ་ལྟར་འབར་བ། ད་ཁ་སང་མང་པོ་ཕྱིན་ཡོད་རེད་དེ། མར་མེ་ལྟར་འབར་བ་བྱས། དེ་ནི་རང་གི་སྤྱི་བོ་ལ་ཡང་རིགས་བདག་དེ་སངས་རྒྱས་སྣང་བ་མཐའ་ཡས་ཆགས་བསྡད་ཡོད་རེད། འོ་ད་དེའི་སྤྱི་བོ་བླ་མ་དང་ངོ་བོ་རྩ་བའི་བླ་མ་བྱས། རྣམ་པ་དེ་སངས་རྒྱས་སྣང་བ་མཐའ་ཡས། དེ་ནི་སྣང་སྲིད་ཐམས་ཅད་ལ་ཡང་ད་ཕོ་མོ་ཟེར་ཡ་མེད་པ་དེ་ཐམས་ཅད་དེ་ཡི་དམ་དཔའ་བོ་དང་མཁའ་འགྲོ་ཐམས་ཅད་ཀྱིས་གང་བསྡད་ཡོད་བསམ་པའི་གི་ད་དེ་ཡང་གདོད་ནས་ལྷུན་གྱིས་གྲུབ་པའི་ཡོན་ཏན་རེད་བསམ་པ་མ་གཏོགས། ད་ལྟ་གཞི་ནས་གཅིག་གི་ཕར་གསལ་བཏབ་བསྡད་པ་ལྟ་བུ་མ་ཡིན་པར། གདོད་ནས་ལྷུན་གྱིས་གྲུབ་པའི་དཔའ་བོ་མཁའ་འགྲོ་ཡིན་བསམ་པའི་གི་མོས་པ་དང་གདེང་དེ་འདྲ་ཞིག་གི་ལྟ་བ་སྒོམ་པ་སྤྱོད་པ་དེ་འདྲ་ཞིག་གི་ཐོག་ནས། དེ་ནས་མཁའ་འགྲོ་ཤིག་ཤིག་ཡམ་ཡམ་གང་ཞིང་ཁ་ཐབས་སྣ་ཚོགས་བསྒྱུར་བའི་བདེ་བ་ཆེན་པོའི་ཡེ་ཤེས་རྒྱུད་ལ་སྐྱེ་ཡོང་དུས། དེ་ནས་ཟག་པ་མེད་པའི་བདེ་ཆེན་གྱི་རྩ་ལས་བྱུང་བའི་གི་ཁ་ཐབས་སྣ་ཚོགས་བསྒྱུར་བའི་མོས་པ་མཛོད་ཅིག་ཨོཾ་ཨཱཿཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ད་མ་ཎི་འབྲུ་བདུན་དེ་ཡི་གེ་བྲི་བ། མ་ཎི་འབྲུ་བདུན་གྱི་ཡི་གེ་རྒྱུད་ལ་འཆང་བ། མ་ཎི་འབྲུ་དྲུག་གི་ཡི་གེ་རང་གི་ད་ཨོམ་པ་ནང་ལ་བླུག་ཡ་དང་། ད་ལྟེ་བའི་ནང་ལ་བླུག་ཡ་ལ་སོགས་པ། མདོར་ན་མ་ཎི་འབྲུ་བདུན་པོ་དེ་བསྒོམ་པ། བཟླས་པ། འབྲི་བ། འཆང་བ། གཞན་ལ་སྟོན་པ་ཟེར་བཤད་ཡོང་དུས། གཟུགས་ཅན་གྱི་སེམས་ཅན་གཅིག་པུ་མ་ཡིན་པ། ག་ཚོད་ཅིག་རི་དང་རླུང་དེ་ཚོ་འདྲ་ལ་མ་ཎི་སྐད་གདངས་ཆེན་པོ་བྱས་ནས་བརྒྱབ་ནས་འདོན་པ་ཡིན་ན། དེ་ནི་གཟུགས་མེད་པའི་སེམས་ཅན་མང་པོ་ཅིག་དང་། བར་དོའི་སེམས་ཅན། འཁྲུལ་སྣང་གི་སེམས་ཅན་མང་པོ་ཅིག་གི་རྣ་བ་ལ་ཐོས་ཡོང་དུས། དེ་ནི་བར་དོའི་འཇིགས་སྐྲག་ཞི། འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་སྐུ་མཇལ། གསུང་ཐོས། དེ་ནི་བྱིན་རླབས་སེམས་ལ་ཞུགས་ནས་བར་དོའི་འཁྲུལ་སྣང་གི་དངངས་འཚབ་ཆེན་པོ་དེ་དང་གནད་གཅོད་ཀྱི་སྡུག་བསྔལ་ལས་ཐར་བའི་གི་ཕན་ཡོན་ཆེན་པོ་ཡོད་གསུང་བ་རེད། ད་དེ་ཚོ་བྲིས་ཏེ་ཡོད་རེད་ཟེར་ནས་དཔེ་ཆ་ནང་ལ་བཞག་བཞག་པ་མ་ཡིན་པ། ད་ལྟ་ང་ཚོ་བགྲོ་གླེང་འདྲ་པོ་བྱས་ཡོད་རེད། ཕྱག་དཔེ་ནང་ལ་གསུངས་པ་དེ་ཚོ་བྲིས་ཏེ་ངས་བསྐྱར། དེ་ནི་རྣམ་པ་ཚོས་དེ་སྔོན་གསན་མྱོང་བ་ཐམས་ཅད་ལ་དྲན་གསོ་བྱས། དེ་ནི་ཐོས་མ་མྱོང་བ་དེ་ཚོ་གྲས་ལ་ཅིག་གི་སྐད་ཆ་གསར་པ་ཞིག་རེད་འདུག་འོ་དེ་འདྲ་ཅིག་ཡོད་པ་རེད་འདུག་ཕན་ཡོན་ཡོད་པ་རེད་འདུག་བ་བསམ་པ་འདྲ་པོ་སེམས་པ་ནང་ལོགས་ལ་ཡ། དེ་ནི་ཅིག་གི་ང་ཚོ་དབང་འདི་ཞུ། དེ་ནི་ཅིག་གི་དམ་ཚིག་ཟེར་ཡོང་དུས་ཚང་མ་ཧ་ལས་ཧོན་འཐོར་བསྡད་བསྡད་པ་དེ་འདྲ་མ་ཡིན་པ་བྱས། ད་དམ་ཚིག་དཀའ་ལས་ཁག་པོ་གང་ཡང་མི་འདུག་ག་སྤྱན་རས་གཟིགས་སྒོམ་ཡ་རེད། མ་ཎི་འདོན་རྒྱུ་རེད། དེ་ནས་སེམས་ལ་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་སྐྱེ་ཡ་དེ་རེད། ལུས་ལྷ། ངག་སྔགས། ཡིད་དྲན་རྟོག་དེ་ནས་ཆོས་ཉིད་ལ་ཆེར་བཤད་ན་སྤྱན་རས་གཟིགས་ཙམ་མ་ཡིན་པ། ཡི་དམ་ལྷ་ཚོགས་གྲངས་མེད་པ་མང་པོ་ཅིག་གི་ཉམས་ལེན་ཡང་དེ་རང་ཐོག་ནས་འགྲོ་ཡ་རེད་མ་གཏོགས། ད་ཤ་ཟ་ཆོག་གི་མ་རེད། ཆང་འཐུང་ཆོག་གི་མ་རེད། ད་མང་པོ་ཅིག་བསམ་བློ་བཏང་ན་ཡང་ཁ་ཤས་དེ་འདྲའི་བསམ་བློ་འདུག་བ། འོ་དེ་མ་རེད། ད་ཤ་ཟ་ཆང་འཐུང་ཟེར་ཡ་དེ་ཚོ་རེད། སྐད་ཆ་ཁོ་གསར་པ་གང་ཡང་མ་རེད་ལ། སྐད་ཆ་རྙོག་དྲ་ཆེན་པོ་གང་ཡང་མ་རེད། དེ་གང་ཟག་སོ་སོ་གི་ཉམས་ལེན་ལ་རག་ལས་ཀྱི་རེད། འོ་ཉེས་པ་འདུག་བསམ་ན་བཞག་རྒྱུ་རེད། ཉེས་པ་མི་འདུག་འགྲིག་ས་རེད་བསམ་ན་བྱེད་རྒྱུ་རེད། ཁོ་ཁྱད་པར་གང་ཡང་མི་འདུག་ག་ད་ཡིན་ན་ཡང་གལ་ཆེ་ཤོས་སོ་སོ་ཚང་མས་ཀྱིས་བྱེད་ཐུབ་ཡག་འཇོན་ཐུབ་ཡག་རྙོག་དྲ་མེད་པ་ལས་སླ་པོ་དེ། དེ་ནི་སྤྱན་རས་གཟིགས་སྒོམ་རྒྱུ། མ་ཎི་འདོན་རྒྱུ་དེ་རེད། དེ་ནི་མ་ཎི་འདོན་ཡག་དེ་ཡང་ཅིག་གི་རི་དང་ཀླུང་ལ་སོགས་པ་ས་ཕྱོགས་ངེས་མེད་དེ་ཚོ་བྲིས་ལ་ཡ། ཅིག་ང་ཚོ་རླུང་རྟ་འཕྱར་ཟེར་བའི་སྐབས་སུ་ལ་རས་དེ་འདྲ་མང་པོ་ཅིག་ཡ་གི་རླུང་རྟ་འཕྱར་དེ་སྒང་ལ་མ་ཎི་བྱས། ད་དེའི་སང་ཉིན་མར་ཟག་ཡོང་དུས་རྐང་པས་བརྫིས། ད་ནི་བྱིའུ་ལ་སོགས་པ་དུད་འགྲོ་མང་པོ་ཅིག་དེའི་རྐང་པ་ལ་ཐོགས། དཀའ་ལས་མང་པོ་ཡོང་བསྡད་ཀྱི་འདུག་བ། ད་དེ་འདྲ་མ་ཡིན་པ་ཅིག་རླུང་རྟ་ཡག་ཤོས་དེ་ད་ནི་སོ་སོ་རི་ལུང་ཐམས་ཅད་ལ་འགྲོ། སྤྱན་རས་གཟིགས་ཀྱི་སྒོམ་བཟླས་འདོན། མ་ཎི་འདོན། བཛྲ་གུ་རུ་བགྲང་། དེ་འདྲ་ཅིག་ཡིན་ན་རླུང་རྟ་ཡག་ཤོས་དེ་རེད། གཟུགས་ཅན་གྱི་སེམས་ཅན། གཟུགས་མེད་པའི་སེམས་ཅན། གྲོག་སྦུར་ཡན་ཆད་དང་གཟུགས་མེད་པའི་སེམས་ཅན་གྲངས་མེད་པ་རྣམ་ཤེས་བུ་ཡུག་འཚུབ་འཚུབ་བྱས་ནས་འགྲོ་བསྡད་མཁན་མང་པོ་ཅིག་ཡོད་རེད། བར་དོའི་སེམས་ཅན་དེ། དེ་ཚོ་རིགས་ཀྱི་རྣ་བ་ལ་ཐོས་འགྲོ་དུས་བྱིན་རླབས་ཞུགས་ཡོང་དུས་དེ་ནི་ཕན་ཡོན་ཆེན་པོ་རེད་འདུག་བ། འོ་ད་དེ་གསུངས་བསྡད་ཡོད། ད་ལྟ་བར་དུ་ཤོག་གུ་གཅིག་ཤོག་ལྡེབ་གཅིག་ཙམ་ཞིག་མར་གསུངས་བསྡད་ཡ་དེ་ཕན་ཡོན་ཆེན་པོ་ཡོད་རེད། སངས་རྒྱས་ཐམས་ཅད་ཀྱིས་གསུངས་པ་ཡིན་ན་ཕན་ཡོན་དེ་ཟད་མ་ཐུབ་པ་རེད། སེམས་ཅན་ཐམས་ཅད་སྲོག་བཏོན་པ་ལས་ཕན་ཡོན་འདི་ཆེ་བ་རེད། སངས་རྒྱས་གྲངས་མེད་པ་ལ་ཡང་མཆོད་པ་ཕུལ་བ་ལས་ཕན་ཡོན་དེ་ཆེ་བ་རེད་ཟེར་ན་ཕན་ཡོན་ཆེན་པོ་ཡིན་པའི་རྒྱུ་མཚན་དེ་བཅོམ་ལྡན་འདས་ཀྱིས་མདོ་མང་པོ་ནང་ལོགས་ལ་ཡང་། ལྷག་པར་དུ་འཕགས་པ་དོན་ཡོད་ཞུ་བའི་རྒྱུད་ལ་སོགས་པ་དེ་ཚོ་ནང་ལ་མང་པོ་གསུངས་འདུག་བ། སྤྱན་རས་གཟིགས་མདོ་ལ་སོགས་པ་དེ་ཚོ་ནང་ད་དེ་ཚོ་བྲིས་ཏེ་སོ་སོ་ཉམས་ལེན་བྱེད་དགོས་རེད་གསུང་གི་ཡོད་རེད། ད་དོན་དག་དེ་རེད། དེ་བྱས་པ་ཡིན་ན་ད་ནི་འདི་ན་དེ་ག་རེ་གསུངས་འདུག་ཟེར་ན། དེ་ནི་སྤྱན་རས་གཟིགས་དང་འབྲལ་མི་སྲིད་ཟེར། རང་སྤྱན་རས་གཟིགས་རྟག་པར་ཡོད་པ་རེད་མཉམ་དུ་རེད་འདུག་བ། ལྷ་འབོད་ཀླུ་འབོད་བྱེད་མི་དགོས་པ་རེད། དེ་འདྲ་ཡིན་དུས་དེ་ནི་སྤྱན་རས་གཟིགས་ཡིད་ལ་བཅངས་བསྡད་པ་ཡིན་ན་སྤྱན་རས་གཟིགས་ཀྱི་ཐུགས་རྗེ་བྱིན་རླབས་འཇུག་གི་རེད། ནད་ཡང་དེ་གིས་སྐྱོབ། གདོན་ཡང་དེ་གིས་སྐྱོབ། བར་ཆད་ཐམས་ཅད་དེ་ཡིས་སེལ། བསམ་པ་ཆོས་བཞིན་འགྲུབ་པ་ལ་ཡང་དེ་ལས་ལྷག་པ་ཅིག་གང་ཡང་མེད་པ་རེད་འདུག་བ། དེ་འདྲ་ཡིན་དུས་འོ། ད་འདི་ལ་སྒོམ་བཟླས་འབྲི་འཆང་སྟོན་པ་ན། ཡོན་ཏན་ལྡན་ཅིང་གར་བྱེད་ཀྱང་། སྤྱན་རས་གཟིགས་དང་འབྲལ་མི་སྲིད། གསང་བ་འདི་ལ་དོན་ཡོད་བྱེད། དབང་གི་ངོ་བོ། གང་གིས་བསྐུར་བ། གང་ལ་བསྐུར་བ། ཅི་ཡི་ཕྱིར་བསྐུར་བ། ཐོབ་པའི་རྟགས། སྐྱོན་ཡོན་ཏན་འབྲས་བུ་དང་བཅས་པ་བརྒྱད་དོ། ད་དེ་ཡི་ངོ་བོ་ནི། འཁོར་འདས་ཀྱི་ཀུན་གཞི། ད་རེ་རེ་བཞིན་དུ་འགྲེལ་བཤད་རྒྱབ་མ་དགོས་པ་བྱས་གསན་ན་འདི་གོ་བདེ་པོ་ཡོད་རེད། འཁོར་འདས་ཀྱི་ཀུན་གཞི་ནི་རིག་པ་བྱང་ཆུབ་ཀྱི་སེམས་ཡིན། དེ་ཡང་སངས་རྒྱས་དང་སེམས་ཅན་གཉིས་ལ་ཁྱད། དེ་གཉིས་ཀྱི་ཁྱད་པར་དེ་རིག་མ་རིག་གཉིས་ལས་མེད། རིག་པ་བྱང་ཆུབ་ཀྱི་སེམས་དེ་ནང་རྟོགས་ན་ནང་སངས་རྒྱས། ནུབ་རྟོགས་ན་ནུབ་སངས་རྒྱས་པའོ། རིག་པ་བྱང་ཆུབ་ཀྱི་སེམས་དེ་སྐུ་དང་ཡེ་ཤེས་རྒྱས་པར་སྣང་ཡང་། ཡེ་ཤེས་སྒྱུ་མར་སྣང་བས་སངས་རྒྱས་ངོ་བོ་ཉིད་ཀྱིས་མ་གྲུབ་ལ། ངན་སོང་དུ་འགྲོ་བ་ལྟར་སྣང་ཡང་། ལོག་རྟོག་སྒྱུ་མར་སྣང་། ངན་སོང་ངོ་བོ་ཉིད་ཀྱིས་མ་གྲུབ། དེ་ཡིན་དུས་ད་འཁོར་འདས་གཉིས་ཀ་བློ་ཡིས་ཕར་བཏགས་པ་མ་གཏོགས་དོན་ལ་འཁོར་འདས་གཉིས་རང་བཞིན་གྱིས་མ་གྲུབ། མི་ལ་རས་པས་ཨེ་མ་ཁམས་གསུམ་འཁོར་བའི་ཆོས། མེད་བཞིན་སྣང་བ་ངོ་མཚར་ཆེ་ཟེར་ཡ་དེ་འདི་ནས་ཡོང་གི་ཡོད་རེད། ད་དེ་མཚན་ཉིད་པ་གི་སྐད་ཆ་གཅིག་པུ་གང་ཡང་མ་རེད། ཉམས་ལེན་གྱི་ནང་ལ་ཡང་དེ་འགྲོ་དགོས་ཀྱི་ཡོད་རེད། མཐོང་ནས་རྟོགས་ནས་བཤད་པའི་སྐད་ཆ་དང་གོ་བ་དང་རིགས་པའི་བསམ་བློ་བཏང་པ་གཉིས་དེ་ཁྱད་པར་ཆེན་པོ་ཡོད་རེད། མཚན་ཉིད་ཐེག་པའི་སྐབས་སུ་ང་ཚོས་རྩོད་པ་རྒྱབ། གཅིག་རེད་གཉིས་རེད་སྟོང་ཉིད་རེད་སྤྲོས་བྲལ་རེད་རང་བཞིན་མ་གྲུབ་པ་ཟེར་བཤད་ཀྱི་ཡོད་རེད། དེ་ཡིན་ན་ཡང་དཀའ་ལས་ཁག་པོ་འདུག་ག་ད་རྣལ་འབྱོར་པ་ཐམས་ཅད་ཀྱིས་རྟོགས། ཆོས་ཉིད་མངོན་དུ་གྱུར་ཡོང་དུས་དེའི་རྩ་ལས་མར་གསུངས་ཡོང་བ་དེ་བྱིན་རླབས་ཀྱི་ཚན་ཁ་དེ་ཆེ་གི་ཡོད་རེད། རྗེ་བཙུན་མི་ལ་རས་པ་ལྟ་བུ་འོ་དེ་འདྲ་ཡིན་དུས་འོ་འདི་གསུངས་འདུག་ག་ངན་སོང་མ་གྲུབ། སྡིག་པའི་གནོད་པ་མ་བྱས། དགེ་བའི་ཕན་མ་བཏགས། ཅི་སྟེ་དེ་ལྟར་དགེ་སྡིག་གཉིས་ཀྱང་སེམས་ཐིག་ལེ་ཉག་གཅིག་ཏུ་སྣང་བས་བདེ་སྡུག་སྣ་ཚོགས་སུ་བྱུང་ཡང་རྩ་ལས་བྱུང་། གཞི་ཡང་ཐིག་ལེ་ཉག་གཅིག་ཏུ་འདུ་བས་ཟེར། འཇམ་དཔལ་མཚན་བརྗོད་ནང་ལ་དེ་ནས་སྐད་ཅིག་གཅིག་གིས་བྱེ་བྲག་ཕྱེད། སྐད་ཅིག་གཅིག་གིས་རྫོགས་སངས་རྒྱས་ཟེར་ཡ་དེ་ཚིག་དེ་འདི་ནས་ཡོང་གི་ཡོད་རེད། ད་བདེ་སྡུག་ཇི་ལྟར་སྣང་ཡང་སེམས་ཐིག་ལེ་ཉག་གཅིག་ལས་བྲི་གང་དང་བཅིངས་གྲོལ་མེད། རིག་པ་ཡེ་ཤེས་ཀྱི་དབང་གི་ངོ་བོ་དེ་ཡིན་པས་བསྐུར་ཐོབ་མེད་པའི་དབང་ཟེར་ཡ་དེ་རེད། སློབ་དཔོན་གྱིས་བསྐུར་དགོས་ཀྱི་ཡོད་མ་རེད། སློབ་མས་ཐོབ་དགོས་ཀྱི་ཡོད་མ་རེད། ག་རེ་ཟེར་ན་འདི་འདྲའི་གི་རིག་པ་ཆོས་ཉིད་ཀྱི་གནད་དེ་རྣ་བ་ལ་ཐོས་ཙམ་ཞིག་གིས་རྒྱུད་གྲོལ་ཡོང་དུས་བསྐུར་ཐོབ་མེད་པའི་དབང་ཟེར་ཡ་དེ་རིག་པའི་རྩ་དབང་དེ་དེ་རེད། འོ་དེ་རིག་པ་ཡེ་ཤེས་དབང་གི་ངོ་བོ་ཡིན། དབང་དེ་གང་གིས་བསྐུར་ན་སེམས་ཅན་སངས་རྒྱས་སུ་རྟོགས་པའི་བླ་མས་སོ་ཟེར་ཡོང་དུས་ང་ལྟ་བུ་གི་གང་ཟག་མ་ཡིན་པ། ཆོས་ཉིད་མངོན་སུམ་དུ་རྟོགས་པའི་བླ་མ་གཅིག་གིས་བསྐུར་དགོས་ཀྱི་རེད་གསུང་བ་རེད། དེ་བཤད་ཡོང་དུས་ང་ཚོ་བཀའ་བརྒྱུད་པའི་གི་ད་ཉམས་ལེན་གྱི་ནང་ལ་ཕྱག་རྒྱ་ཆེན་པོའི་སྐབས་སུ་རྟོགས་པས་བདག་རྒྱུད་གྲོལ། ཐུགས་རྗེས་གཞན་རྒྱུད་སྨིན་ཟེར་ཚིག་དེ་ལྗིད་ཁོག་ཆེན་པོ་ཡོད་རེད། དང་པོ་རྟོགས་པས་བདག་རྒྱུད་གྲོལ་ཟེར་དུས་དབང་དོན་གྱི་ཡེ་ཤེས་རྒྱུད་ལ་སྐྱེས་ཡོང་དུས་དེ་ནི་སེམས་ཅན་དེ་ལྟར་མ་རྟོགས་པའི་འགྲོ་བ་ཐམས་ཅད་དེ་ལམ་ཡང་དག་པ་ལ་བཀོད་ཐུབ་ཀྱི་ཡོད་རེད། བཀོད་པའི་སྐབས་སུ་ཡང་དེ་ནི་ནོར་བ་མེད་པ། འཁྲུལ་པ་མེད་པ། ཉམས་ལེན་དེ་ཚོ་ཚགས་སུ་ཚུད་ཐུབ་པ་ཅིག་ཡོང་ཐུབ་ཀྱི་ཡོད་རེད། ད་རྟོགས་པས་བདག་རྒྱུད་གྲོལ་མ་ཐུབ་ན་ག་ཚོད་ཅིག་འདྲ་ཆགས་པོ་བཤད། སྐྱོར་ཐབས་བྱས། རྩ་བ་སྐྱོར། འགྲེལ་པ་སྐྱོར། ཁྲིད་ཡིག་སྐྱོར། མན་ངག་སྐྱོར་བསྡད་པ་ཡིན་ན་ཡང་ ཆད་པ་ནོར་བ་མ་རྟོགས་ལོག་རྟོག་ཐེ་ཚོམ་མང་པོ་ཞིག་གི་སྐྱོན་འདི་སླེབས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྤྱིར་བཏང་ང་ཚོས་དཔེ་ཆ་བཤད་བསྡད་པ་ལྟ་བུ་མ་ཡིན་པ་མན་ངག་གི་ལུགས་ལྷག་པར་དུ་དབང་དོན་ཡེ་ཤེས་ཀྱི་ཉམས་ལེན་དེ་ཚོ་བཤད་ཡོང་དུས་བླ་མ་རྟོགས་པ་དང་ལྡན་པ་དེ་གལ་ཆེན་པོ་རེད་འདུག་བ། དེ་འདྲ་ཡོད་ན་རྟོགས་པའི་བདག་རྒྱུད་གྲོལ་ན་དེའི་ཤུགས་ཀྱིས་ངང་ངང་ཤུགས་ཤུགས་ཀྱིས་དེ་ནི་འགྲོ་བ་གཞན་རྒྱུད་གྲོལ་ཐུབ་པ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས། ད་ལྟ་འདི་ནང་ལ་ཡང་དབང་བསྐུར་མཁན་གྱི་བླ་མ་དེ་སངས་རྒྱས་སུ་རྟོགས་པའི་བླ་མ་ཞིག་དགོས་ཀྱི་རེད། ད་གང་ལ་བསྐུར་ན་སློབ་མ་རིག་པའི་རྩལ་ཅན་ལ་བསྐུར་བའོ་ཟེར་ཡོང་དུས་རིག་པའི་རྩལ་ཅན་ཟེར་དུས་ཅན་སྒྲ་དེ་བདག་པོའི་སྒྲ་རེད་བ། བདག་པོ་རྒྱག་བཞག་ཡོང་དུས་སྤྱིར་སེམས་ཅན་ཐམས་ཅད་ལ་རིག་པ་མེད་མཁན་སེམས་ཅན་གཅིག་ཡོད་མ་རེད། ག་རེ་ཟེར་ན་ཆོས་ཉིད་ཀྱི་རིག་པ་དེ་འཁོར་འདས་ཀྱི་ཀུན་ལ་ཁྱབ་བསྡད་ཡོད་རེད། ཀུན་ཁྱབ་ཐུགས་རྗེ་ཆེན་པོའམ་ཀུན་ཁྱབ་རིག་པའི་རྩལ་ཟེར་དུས་ཀུན་ཁྱབ་ཟེར་དུས་སེམས་ཅན་ཐམས་ཅད་དང་གཟུགས་ཅན་གཟུགས་མེད་སེམས་ཅན་ཡོད་དོ་ཅོག་ལ་ཁྱབ་བསྡད་ཡོད་རེད། ཡིན་ན་ཡང་ཡོད་པ་ཙམ་ཞིག་དང་ཁྱབ་པ་ཙམ་ཞིག་གིས་མི་ཕན་པ་དེ་ལ་གནད་དུ་བསྣུན་དགོས་ཀྱི་འདུག་བ། དེ་ལ་གནད་དུ་བསྣུན་ཡག་ལ་བླ་མ་མཚན་ཉིད་དང་ལྡན་པ་ཅིག་བསྟེན་བྱས་ནས་དེ་གི་མདུན་ནས་དབང་དོན་གྱི་རིམ་པ་དེ་ཚོའི་གྲས་ལ་བསླབ་དགོས་ཀྱི་ཡོད་རེད། སྦྱང་དགོས་ཀྱི་ཡོད་རེད། སློབ་དགོས་ཀྱི་ཡོད་རེད། སློབ་ཡོང་དུས་ད་ཆོས་ཉིད་དཔེར་ན་རྫོགས་པ་ཆེན་པོའི་སྐབས་སུ་ཡིན་ན་ཆོས་ཉིད་མངོན་སུམ་ཟེར་ཡག་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་དུས་ལྟ་བ། ཨ་ནི་ཉམས་གོང་འཕེལ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་དུས་སྒོམ་པ། རང་རིག་པ་ཚད་ཕེབས་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན་སྤྱོད་པ། ད་དེ་གསུམ་གྱི་འབྲས་བུ་དེ་མཐར་ཕྱིན་པའི་གི་འབྲས་བུ་དེ་དེ་ནས་ཆོས་ཟད་བློ་འདས་ལ་སླེབས་ཡོང་དུས་འབྲས་བུ་ལ་སླེབས་ཀྱི་ཡོད་རེད་ཟེར་ཡོང་དུས་དེ་ལ་ཡང་གནད་དུ་བསྣུན་ནས་བསམ་བློ་བཏང་ནས་སྦྱངས་ནས་ཆོས་ཉིད་མངོན་སུམ་དུ་རྟོགས་པའི་ཐབས་བྱས། ཉམས་སྣང་གོང་འཕེལ་དུ་འགྲོ་བའི་ཐབས་བྱས། ཨ་ནི་རིག་པ་ཚད་ཕེབས་སོང་ལ་ཐབས་བྱས་ཡོང་དུས་དེ་ཡི་འབྲས་བུ་དེ་དེ་ནས་ཆེད་དུ་གཉེར་ནས་ལམ་དུ་བསླབ་མ་དགོས་པ་དེ་ཡི་གྲུབ་དོན་དེ། དེ་ནི་རིག་པ་ག་ས་བློ་ཟད་ཆོས་ཟད་བློ་འདས་ཐོག་ལ་སླེབས་ཀྱི་ཡོད་རེད། ད་དེ་ནང་བཞིན་བཀའ་བརྒྱུད་ཀྱི་ནང་ལ་ཡང་དང་པོ་རྩེ་གཅིག་དེ་ནི་སྤྲོས་བྲལ་རོ་གཅིག་སྒོམ་མེད་ཟེར་ཡོང་དུས་དེ་རེ་རེ་ལ་ཡང་རྣལ་འབྱོར་བཞི་གསུམ་12་བཤད་ཡོང་དུས་དེ་གཅིག་གི་ཉམས་ལེན་གོང་མ་དེ་སྔོན་དུ་འགྲོ་ཐུབ་ན་དེ་ཡི་སྟོབས་ཀྱིས་ཉམས་ལེན་གྱི་རིམ་པ་ཕྱི་མ་དེ་འདྲེན་ཡོང་བ་རེད་མ་གཏོགས་ད་དང་པོ་དེ་རྫོགས་སོང་ད་གཉིས་པ་ཡིན་ད་ཟེར་ནས་གྲོས་བྱས་ནས་སྐད་ཆ་བཤད་ནས་བསླབ་དགོས་ཡ་དེ་འདྲའི་སྐད་ཆ་མ་རེད་བ། དེ་འདྲ་ཡིན་དུས་ཁོ་ཉམས་ལེན་གྱི་སྟོབས་ཀྱིས་སྔ་མ་སྔ་མ་གིས་ཕྱི་མ་ཕྱི་མ་འདྲེན་ཡོང་གི་འདུག་བ། དེ་འདྲ་ཡིན་དུས་ད་དེ་ལ་བརྟེན་ནས། དེ་འདྲའི་གཅིག་གི་མངོན་སུམ་དུ་རྟོགས་པའི་བློ་མེད་ན་ཡང་ཏོག་ཙམ་ཅིག་འདི་འོ་འདི་འདྲ་ཞིག་རེད་འདུག་བསམ་པའི་གི་བློ་ཅིག་གི་ཚོད་ཚོད་ཅིག་དེ་ལ་ཡང་ཅིག་གོམས་པ་ཡོད་བསྡད་མཁན་བག་ཆགས་ཡོད་བསྡད་མཁན་ཅིག་དགོས་ཀྱི་འདུག་བ། དེ་མེད་པ་ཡིན་ན་ག་ཚོད་ཅིག་དེ་ལ་ཡང་ཅིག་གི་ཉམས་ལེན་གྱི་རིམ་པ་ག་ཚོད་བཤད་བསྡད་པ་ཡིན་ན་ཡང་ཕན་ཐོགས་ཡོང་གི་མི་འདུག་བ། ད་ལྟ་དབུ་མ་འཇུག་པའི་ནང་ལ་ཡང་སོ་སོའི་སྐྱེ་བོའི་དོན་ན་སྟོང་པ་ཉིད་དུ་ནི་ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འབྱུང་། རབ་ཏུ་དགའ་བ་ལས་བྱུང་མཆི་མའི་མིག་བརླན་ཞིང་། འདུས་བྱས་འཕགས་པ་ལྡང་བར་འགྱུར་བ་གང་ཡིན་པ། དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད། དེ་ཉིད་ཉེ་བར་བསྟན་པའི་སྣོད་ནི་དེ་ཡིན་ཏེ། དེ་ལ་དམ་པའི་དོན་གྱི་བདེན་པ་བསྟན་པར་བྱ། ཟེར་དུས་སྟོང་ཉིད་བཤད་ས་དེ་སྣོད་རུང་གི་གང་ཟག་ཅིག་དགོས་ཀྱི་འདུག་མ་གཏོགས་གང་ཐད་ཐད་ལ་སྟོང་ཉིད་བཤད་ན་འགྲིག་གི་མི་འདུག་བ། དེ་ནང་བཞིན་བྱས་ད་ལྟ་འདིའི་སྐབས་སུ་ལ་ཡང་ཅིག་གི་ཉམས་ལེན་གྱི་རིམ་པ་དེ་ཚོའི་གྲས་དེ་ལྷག་པར་དུ་མན་ངག་གི་རིམ་པ་དེ་ཚོ་རེད་བཤད་ས་དེ་ལ་བག་ཆགས་བཟང་པོ་ཡོད་བསྡད་མཁན་ཅིག་འོ་ཐོས་ཡོང་དུས་ཡང་ཅིག་གི་ལུས་ཀྱི་བ་སྤུ་ཟིང་བསྡད་མཁན་འོ་འདི་རེད་འདུག་བ་བསམ་བསམ་འདྲ་པོ་ཅིག་ཚེ་རབས་སྔ་མ་ལ་ཡ་སྦྱངས་པའི་གི་བག་ཆགས་ཅིག་ཡོད་པ་ཅིག་དགོས་ཀྱི་རེད་མ་གཏོགས་གང་བྱུང་མང་བྱུང་ལ་བཤད་ན་འགྲིག་གི་མི་འདུག་ད་དེ་ཡོང་གི་ཡོད་རེད། སློབ་མ་རིག་པའི་རྩལ་ཅན་འདི་གོ་བ་དེ་ཟབ་པོ་ཡོད་རེད། ད་ཞེ་དྲག་ཟབ་པོ་ཡོད་རེད་འདུག་བ། མ་གཏོགས་རིག་པའི་རྩལ་ཅན་ཟེར་དུས་དེ་ག་ཚོད་ཅིག་རྟོགས་སོང་ཟེར་སྐད་ཆ་རེད་མི་འདུག་བ། ཡིན་ན་ཡང་རིག་པ་རྒྱུད་ལྡན་གྱི་གང་ཟག་ཅིག་དགོས་ཀྱི་ཡོད་རེད། རིག་པ་རྒྱུད་ལྡན་ཙམ་ཞིག་གིས་མི་ཆོག་པ་དེ་ལ་གོམས་པའི་གི་བག་ཆགས་རབ་བྱུང་ན་མཆོག་ཏུ་གྱུར་པ། དེ་མིན་ན་ཡང་བག་ཆགས་ག་ལ་གང་འཚམ་ཞིག་ཡོད་པའི་ཅིག་དེ་ཐོས་ཡོང་དུས་ཡང་རིམ་པ་ཟབ་མོ་དེ་ཚོ་རེད། ཐོས་ཡོང་དུས་ཡང་སེམས་ལ་ཡང་ཅིག་ཚོར་བ་ཡོང་གི་མྱོང་ཚོར་ཡོད་པ་ཅིག་དགོས་ཀྱི་རེད་གསུངས་པ། ད་དེ་རེད། གོ་བདེ་པོ་བྱས་ན། ད་ཅིའི་ཕྱིར་དབང་བསྐུར་ན་དགོས་པ་དེ་རང་ཐ་མལ་པ་རང་ཉིད་ཆོས་སྐུར་རྟོགས་ནས་དབང་ཐོབ་པར་བྱེད་པའོ། ད་དེ་གོ་བདེ་པོ་འདུག་བ། ད་ལྟ་ཐ་མལ་པ་བསྡད་ཡོད་རེད། ཐ་མལ་པ་གི་རྒྱུད་དེ་ཡ་གོང་འཕེལ་དུ་བཏང་བྱས་ནས་ཆོས་ཉིད་མངོན་སུམ་རྟོགས་པའི་གི་གང་ཟག་རྒྱུད་ལྡན་ལ་ཡ་འགྲོ་དགོས་ཀྱི་རེད་ཟེར་དེ་རེད། ཇི་ལྟར་བསྐུར་ན་སློབ་དཔོན་གྱིས་སློབ་མའི་སེམས་ཡེ་སངས་རྒྱས་པའི་དོན་རང་གནས་སྣང་བ་རང་སེམས་བླ་མེད་དུ་ངོ་སྤྲོད་པས་སྣ་ཚོགས་རང་གྲོལ་བློ་འདས་སུ་རིག་པས་ཁམས་གསུམ་འཁོར་བ་ལས་གྲོལ། ད་དབང་བཞི་པའི་སྐབས་སུ་བཤད་ཡོད་རེད། དེ་ཚིག་དབང་རིན་པོ་ཆེའི་སྐབས་སུ། ད་དཔེ་དེའང་དཔེར་ན་བྲག་ཆ་གི་དཔེ་ལྟ་བུ་དང་མར་མེ་གི་དཔེ་ལྟ་བུ། རྨ་བྱའི་སྒྲོ་མདོངས་ཀྱི་དཔེ་ལྟ་བུ། མེ་ལོང་གི་དཔེ་ལྟ་བུ་མང་པོ་ཅིག་བསྟན་གྱི་འདུག་བ། དེ་དཔེ་དེ་ཚོ་དེ་ད་དེ་རེད་བ། སྣ་ཚོགས་རང་གྲོལ་བློ་འདས་སུ་རིག་ཡ་ལ་དེ་ནི་དཔེ་གི་ཐོག་ནས་བསྟན་ཡོང་དུས་དཔེ་ལས་འདས་པའི་གི་དོན་དེ་རྟོགས་དགོས་ཀྱི་ཡོད་རེད། དཔེ་ལས་འདས་པའི་ཡེ་ཤེས་རྙེད་དགོས་ཀྱི་ཡོད་དུས་དང་པོ་ལས་དང་པོ་པ་ལ་དཔེ་མ་བསྟན་ན་དོན་རྟོགས་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཟེར་ན་དཔེ་དེ་ཡང་མང་པོ་ཅིག་བསྟན་གྱི་འདུག་བ། འོ་དེ་རེད། ཁམས་གསུམ་འཁོར་བ་ལས་སེམས་ལ་རང་དབང་ཐོབ་པའི་དབང་། སྣང་བ་ཐམས་ཅད་སེམས་སུ་སྣང་བའི་གཟུགས་བརྙན་གྱི་དཀྱིལ་འཁོར་ཡིན། སེམས་ཀྱི་ངོ་བོ་སྐྱེ་བ་མེད་པར་མཐོང་བས་གདོང་གཡོགས་བཀྲོལ་བ་ཡིན། སྡུག་བསྔལ་གྲོལ་བ། ང་ཚོའི་རྩྭ་ཆུ་བན་དང་ཝཱ་ར་མ་ནས་ད་གདོང་གཡོགས་བཀྲོལ་ཤོག་ཟེར་དུས་ཅིག་གི་བསམ་བསམ། ག་འདྲ་ཅིག་ལ་ཟེར་གྱི་ཡོད་ནའང་བསམ་བསམ་འདྲ་པོ་ཞིག་འདུག་བ། གདོང་གཡོགས་ཟེར་དུས་ཡིན་གཅིག་མིན་གཉིས་ང་ཚོ་རས་དམར་པོ་སེར་པོ་ག་རེ་ཡིན་ན་དེ་རང་གི་བསམ་བློ་མ་གཏོགས་གདོང་གཡོགས་མི་འདུག་བ། ད་གདོང་ཟེར་གདོང་དེ་ག་རེ་ཟེར་ཆོས་ཉིད་མངོན་སུམ་གྱི་གདོང་དེ་བཤད་ཀྱི་ཡོད་རེད། རིག་པའི་གདོང་དེ། ད་རིག་པའི་གདོང་དེ་སུས་གཡོགས་དེ་རེད་ཟེར་ན་མ་རིག་གཉིས་འཛིན་གྱི་བློ་ཕྲ་རགས་ཀྱིས་བསྒྲིབས་བསྡད་པ་རེད། གཡོགས་བསྡད་པ་རེད། ད་དེ་ལས་ཕར་འདས་དགོས་ཀྱི་ཡོད་ན། ད་ལྟ་འདི་འདྲའི་གི་རིག་པ་ཡེ་ཤེས་དེ་བླ་མས་ངོ་སྤྲོད་ཡོང་དུས་དེ་ངོ་འཕྲོད་ན། དེ་ནི་མ་རིག་གདོང་གཡོགས་བཀྲོལ་བ་ཡིན་གསུང་བ་རེད། སྡུག་བསྔལ་རོལ་པ་སྟོང་སང་འཛིན་མེད་མེ་ལོང་ལྟ་བུ་ཤེས་པས་མིག་ཕྱེ་བ་ཡིན། རང་རིག་ཆོས་སྐུར་ཡིད་ཆེས་པ་ནི་ལྷ་ངོ་སྤྲོད་པ་ཡིན། ཏེ་རྟོག་མེད་ལྷ་ངོ་སྤྲོད་ཟེར་བའི་སྐབས་སུ་ཡིན་གཅིག་མིན་གཉིས་ཡ་གི་གཅིག་གི་ད་ཐང་ཀ་འདྲ་པོ་གཅིག་དང་སྐུ་ཐང་འདྲ་པོ་གཅིག་ལ་ལྟ་དགོས་པ་མ་ཡིན་པ། རང་སེམས་ལྷ་སྐུར་ཤེས་ནས་སྣང་བ་ཐམས་ཅད་ལྷ་སྐུ་ལ་ཤར་ཡོང་དུས། དེ་ནས་དེའི་སྐབས་སུ་ལ་ཡང་ལྷ་ཡི་ཞལ་ཕྱེ་བ་ཡིན་ཟེར་ལབ་པ་རེད། དེ་འདུག་བ། སྣང་བ་ལྷ་རུ་ཤར་དགོས་ཀྱི་ཡོད་རེད། སྤྱིར་བཏང་གི་བསྐྱེད་རིམ་གྱི་ཐ་མ་དེ་སྣང་བ་ལྷ་རུ་ཤར་ཐུབ་ན་བསྐྱེད་རིམ་ཡང་དག་པ་ཡོང་བ་ཡིན་གསུངས་འདུག་བ། སྣང་བ་ཐམས་ཅད་ལྷ་སྐུ་ལ་ཤར་མ་ཐུབ་ན། ལྷ་ལ་རུ་ཤར་མ་ཐུབ་ན་བསྐྱེད་རིམ་རྣམ་དག་ཡོང་མ་ཐུབ་པ་རེད། མ་དེ་ག་ཚ་ཆུ་ཚོད་གཉིས་གསུམ་ནང་ལ་ཡང་སྤྱན་རས་གཟིགས་དཀར་ལིང་ངེ་སྒོམ་ཐུབ་ན་བསྐྱེད་རིམ་རེད་ཟེར་ན་དེ་མ་རེད། དེ་བསྐྱེད་རིམ་མཐར་ཐུག་པ་མ་རེད། དེ་བཅོས་མའི་བསྐྱེད་རིམ་རེད། ད་མ་བཅོས་པའི་བསྐྱེད་རིམ་ལ་སླེབས་དགོས་ཀྱི་ཡོད་ན། དེ་ནི་སྣང་བ་ལྷ་རུ་ཤར་དགོས་ཡ་དེ་སྔགས་ཀྱི་རྒྱུད་དོན་གྱི་མཐར་ཐུག་ལ་དེ་སླེབས་ཀྱི་ཡོད་རེད། ད་དེ་ཚོ་བྲིས་ཏེ་འོ་དེ་རེད། ད་དེ་འདྲ་ཡིན་དུས་འོ། སྣང་ཆ་ལྷ་རུ་ཤར་ཡ་དེ། དེ་ཡིན་སྣང་ཆ་ལྷ་རུ་ཤར་ན་དེ་ནི་མེ་ལོང་ལྟ་བུ་གི་ཡིན། ཡེ་ཤེས་ངོ་ཤེས་པ་ཡིན་གསུངས་རེད་བ་རེད། རང་རིག་ཆོས་སྐུར་ཡིད་ཆེས་པ་ནི་ལྷ་ངོ་སྤྲོད་པ་ཡིན། རྟོག་མེད་རང་ངང་དུ་གནས་པས་དཀྱིལ་འཁོར་དུ་ཞུགས་པ་ཡིན། རང་རིག་ཆོས་སྐུར་དབང་ཐོབ་པས་རྟོག་པ་མངོན་དུ་གྱུར་ཏེ་སྣང་སྲིད་འཁོར་འདས་ལ་དབང་ཐོབ་པར་འགྱུར་རོ། ད་ཐོབ་པའི་རྟགས་དེ་ག་རེ་ཟེར་ན། རིག་པ་སྟོང་གསལ་ཆོས་སྐུ་ཉམས་སུ་མྱོང་ཞིང་རྟོགས་མཁན་ཁོ་རང་གྲོལ་བ་དང་དུས་གཅིག་ཏུ་འོང་བ་ཡིན་ཟེར། ད་རྟོགས་གྲོལ་དུས་མཉམ་ཟེར་ཡ་དེ་རེད། རྟོགས་པ་དང་གྲོལ་བ་དུས་མཉམ་པ་དེ། རྟོགས་གྲོལ་དུས་མཉམ་དེ་ཡོང་དགོས་ཀྱི་ཡོད་རེད། རང་ཤར་རང་གྲོལ་ཟེར་ཡ་དེ། རྟོགས་གྲོལ་དུས་མ་མཉམ་ན། ཡང་ན་དེ་རིང་རྟོགས་སང་ཉིན་གྲོལ་ཟེར་ཡ་དེ་འདྲ་མ་ཡིན་པ། སྐད་ཅིག་གཅིག་ལ་བྱེ་བྲག་ཕྱེད། སྐད་ཅིག་གཅིག་གིས་རྫོགས་སངས་རྒྱས་ཟེར་ཚིག་དེ་དེ་རེད་བ། སྐད་ཅིག་གཅིག་གིས་བྱེ་བྲག་ཕྱེད་ཟེར་དུས་རྟོགས་གྲོལ་དུས་མཉམ་ལ་སླེབས་པའི་སྐད་ཆ་རེད། ད་དབང་མ་ཐོབ་པའི་སྐྱོན་ནི་འབྲས་བུ་མེད་ཅིང་བརླག་པར་འགྱུར་ཞེས། འབྲས་བུ་མེད་ཅིང་བརླག་པར་འགྱུར། དབང་ཐོབ་པའི་ཕན་ཡོན་དང་མ་ཐོབ་པའི་ཉེས་དམིགས་གཉིས་ནང་ནས་མ་ཐོབ་པའི་སྐྱོན་དེ་འབྲས་བུ་མེད་ཅིང་བརླག་པར་འགྱུར་ཅེས་སོ། ཐོབ་པའི་ཡོན་ཏན་དེ་ལས་དང་ཉོན་མོངས་པས་མི་གཟིར་བར་རྣམ་རྟོག་ཡེ་ཤེས་སུ་ཤར། ཡེ་ཤེས་རང་སྣང་གི་དཀྱིལ་འཁོར་ལ་དབང་བསྒྱུར་བ་ཡིན། འབྲས་བུ་ནི་དེ་ལྟར་དབང་བསྐུར་བ་ཐོབ་པ་དང་ཐུགས་རྗེ་ཆེན་པོའི་དངོས་གྲུབ་ཐོབ་པ་ཡིན་ཏེ། དཔེར་ན་ཁྱུང་ནམ་མཁའ་ལ་ལྡིང་ན་གཅོང་རོང་དོག་པོ་ལ་ཉམ་མི་ང་བ་ལྟར། རེད་བ། ཁྱུང་ནམ་མཁའ་ལ་འཕུར་བའི་སྐབས་སུ་ད་ཟག་འགྲོ་ཡོང་བསམ་པའི་གི་འཇིགས་སྐྲག་ཡ་ང་བ་ཡོད་མ་རེད། འོ་དེ་ནང་བཞིན་ད་སྣ་ཚོགས་ཡུལ་དེ་ཚོ་ལ་ཡ་ཕར་འདུག་སེ་བལྟ་ཡོང་དུས་འདི་གིས་བར་དུ་གཅོད་ཡོང་། འདི་གིས་སྒྲིབ་ཡོང་བསམ་པའི་རེ་དོགས་དང་གཉིས་འཛིན་གྱི་བློ་ཡི་ར་བ་ལས་ཕར་བརྒལ་ཐུབ་ན། ཁྱུང་ནམ་མཁའ་ལ་འཕུར་བ་ལྟ་བུ་ཉག་མ་དང་བག་ཚ་བ་མེད་པ་ཅིག་གི་གདེང་མཐོན་པོ་ཅིག་གི་ཐོག་ནས་འཕུར་ཐུབ་པ་ལྟ་བུ། ལྟ་སྒོམ་སྤྱོད་པ་གནད་དུ་འགྲོ་ཡོང་དུས་ལྟ་སྒོམ་སྤྱོད་པ་ལ་སྒྲོ་འདོགས་ཆོད། ལྟ་སྒོམ་སྤྱོད་པའི་གི་བཙན་ས་ཟིན་ཡོང་དུས་དེ་འདྲའི་གི་རྣལ་འབྱོར་པ་དེ་ཨ་ནི་དྭགས་པོ་རིན་པོ་ཆེ་གསུང་བ་ལྟ་བུ་རེད། ཚོགས་སུ་བསྡད་ན་ཡང་འདྲ། གཅིག་པུར་རི་ཁྲོད་ལ་བསྡད་ན་འདྲ། ཁྱད་པར་ཡོད་མ་རེད་ཟེར་ཡག་གི་ད་དུས་ཚོད་དེ་དེ་དུས་སླེབས་ཀྱི་ཡོད་རེད། དེ་མ་རེད་བར་དུ་ད་ནི་སྤྱོད་པ་བག་ཡོད་པ་དྲན་ཤེས་བསྟེན་དགོས་ཡ། ད་ལྟ་སྒོམ་ཚོད་སུ་ཚོད་ནས་སྒྲོ་འདོགས་སེམས་ལ་ཆོད་པའི་རྣལ་འབྱོར་པ་དེ་གིས་དེ་ནི་ཉམ་ང་བག་ཚ་མེད་པ། འཁོར་མང་པོའི་ནང་དུ་ཆགས་སྡང་གི་རྣམ་རྟོག་གི་ནང་དུ་བསྡད་ན་འདྲ། ཆགས་སྡང་གི་རྣམ་རྟོག་རྒྱུད་ལྡན་གྱི་གང་ཟག་གི་ནང་དུ་ཚོགས་པའི་ནང་དུ་བསྡད་ན་འདྲ། དེ་ཚོའི་ཚུལ་ལ་ཡང་འཛུལ་མི་ཐུབ་པ། སེང་གེ་གངས་ལ་འགྲོ་བ་ལྟ་བུ། སེང་གེ་གངས་ལ་འགྲོ་ཡོང་དུས་རི་དྭགས་ཕྲ་མོ་ཡོད་ལ་ཡང་འཇིགས་སྐྲག་དགོས་ཀྱི་མི་འདུག་ག་འོ་དེ་ལྟ་བུའི་གི་ད་ཅིག་གི་རྐྱེན་སྣ་ཚོགས་ལས་གི་དེ་ནས་ཅིག་གི་ར་བ་ལས་ཕར་བརྒལ་ཡོང་བ་རེད། ད་ད་གིན་གོང་ལ་ཐུགས་རྗེ་ཆེན་པོ་གསང་བ་འདུས་པ། པདྨ་གླིང་པ་ད། མུན་སེལ་སྒྲོན་མེའི་རྩ་དབང་དེ་དང་གཏོར་དབང་གཉིས། ད་དེ་ཡི་གི་རྒྱས་འགྲེལ། མུན་སེལ་སྒྲོན་མེའི་དབང་བསྐུར་གསུང་རྒྱུན་ཁྲོམ་ཤོག་མ། འོ་ད་དེ་ད་རུང་པདྨ་གླིང་པ་རང་རེད། པདྨ་གླིང་པའི་ཆོས་སྐོར་དེ་ཚར་བ་རེད། ད་གསུམ་པ་དེ། ད་འགྲོ་འདུལ་ལས་འཕྲོ་གླིང་པ། ལས་འཕྲོ་གླིང་པའི་ཆོས་སྐོར་དེ་རེད། ད་འདི་ལ་ཡང་། སྤྱི་བཏང་དབང་། སྟ་གོན་དེ་ལ་ཡང་དབང་གཅིག་བརྩི། དེ་ལོགས་ཀ་བཏོན་ན་དེ་ནས་དབང་ཁོ་རང་ལྔ་རེད། ད་འདི་ཡང་གཞན་དང་མ་འདྲ་བ་གཅིག་གིས་གཞུང་གཅིག་ལ་ཡང་དབང་ཚན་སོ་སོ་ཡོད་བསྡད་པ་དེ་འདྲ་ཞིག་རེད། དེ་ཡིན་དུས་དང་པོ་དེ་ལ་ཡང་སྟ་གོན་དེ་ལ་གཉིས་ཡོད་རེད། སྟ་གོན་གཞན་དང་མི་འདྲ་བ་ཡང་འདི་དམིགས་བསལ་ཞིག་ཡོད་རེད། སྡིག་སྒྲིབ་དག་པར་བྱེད་པ་ལ་ཁྲུས་ལུང་གི་དབང་། དེ་ནས་བར་ཆད་མི་མཐུན་པའི་ཕྱོགས་སེལ་བར་བྱེད་པ་ལ་དེ་ནས་བགེགས་བསྐྲད་ཀྱི་དབང་ཟེར་ནས་སྟ་གོན་དེ་གཉིས་བྱས། ད་དངོས་གཞི་དེ་ལ། དངོས་གཞི་བུམ་པ་གི་དབང་ལ་སྣང་སྟོང་རང་གྲོལ། གསང་བའི་དབང་ལ་རྩ་རླུང་རང་གྲོལ། ཤེས་རབ་ཀྱི་དབང་དེ་ལ་བདེ་སྟོང་རང་གྲོལ། ཚིག་དབང་དེ་ལ་སེམས་ཉིད་རང་གྲོལ། རིག་པའི་རྒྱལ་པོ་རིག་པའི་རྩ་གི་དབང་དེ་ལ་འོད་སྣང་རང་གྲོལ་ཞེས་ནས་དངོས་གཞི་དབང་ལྔ། འོ་འདུག་སེ་བྱས་ནས་རེད། ད་དེ་ལ་ཁོ་སྤྱིར་བཏང་བུམ་པ་ཟེར་གང་ཡོད་མ་རེད། དང་པོའི་དབང་བཞི་དེ་ལ་རྫས་ཀྱི་བུམ་པ་དེ་ཡོང་བསྡད་ཡོད་རེད། ད་དེ་འདྲའི་བྱས་ཡོང་དུས་དང་པོ་སྟ་གོན་གྱི་རིམ་པ་དེ་ལ་སྟ་གོན་དེ་ལ་དག་བྱེད་ཁྲུས་ཀྱི་ཁྲུས་ལུང་གི་དབང་དང་། དེ་ནས་མེ་དང་ཐུན་གྱི་ཐོག་ནས་བགེགས་བསྐྲད་ཀྱི་སྟ་གོན་དབང་གཉིས་བྱས། ད་དང་པོ་དེ་འགྲོ་ཡ་ཡིན། ད་ཁྱེད་རང་རྣམ་པ་ཚོ་དེ་ང་ཚོ་ལག་ལེན་དེ་ཏོག་ཙམ་དཀའ་ལས་ཁག་པོ་ཞིག་འདུག་ག་རེ་ཟེར་ན་སྔོན་མ་སྔོན་མ་ཡིན་ན་ནི་ དབང་དེ་ཞེ་དྲག་ཕྱག་ལེན་དམ་པོ་རེད། གང་བྱུང་མང་བྱུང་ལ་དབང་གནང་གི་ཡོད་མ་རེད། གང་ཟག་ཉུང་ཉུང་མ་གཏོགས། ད་ད་ལྟ་ང་ཚོ་ཁྲོམ་དབང་ཆགས་སོང་དུས་དེ་ནི་མི་མང་པོ་ཅིག་ཡོད་དུས་ཙམ་པ་ལ་ཕྱི་ལ་བཞུགས་ནང་ལ་ཕེབས་ཤོག་ཟེར་དགོས་ན་ཏོག་ཙམ་དཀའ་ལས་ཁག་པོ་འདུག་ག། དེ་ནི་དེའི་བར་ཐག་ལ་ཡོལ་བ་ཅིག་རྒྱག་དགོས་ན་ཡང་དཀའ་ལས་ཁག་པོ་ལས་ཀ་མང་པོ་ཅིག་ཆགས་དུས་དེའི་བར་བསྡུ་གསོག་བརྒྱབ། དེ་ནི་ད་དམིགས་པ་བྱས་ནས་ད་ལྟ་ཡོལ་བ་གི་ཕྱི་ལོགས་ལ་ཡོད་བསམ་པ་བྱས། དེ་ནས་ནང་དུ་བོས་ཡོང་དུས་ད་ཡོལ་བའི་ནང་ལ་དཀྱིལ་འཁོར་ནང་ལ་འཇུག་ཏུ་ཡོད་བསམ་པ་དམིགས་པ་བྱས་ནས་དེ་རེས་གནང་ཡ་དེ་གལ་ཆེན་པོ་རེད་འདུག། དེ་མེད་ན་ཡང་དམིགས་པ་མ་བྱས་ལག་ལེན་དེ་ཐོག་ལ་མ་འཁེལ་ན་ཡང་ཆད་ལྷག་འགྲོ་ཡ་གི་ཉེན་ཁ་དང་ཡང་ཕྱག་ལེན་གྱི་ཐོག་ལ་འཐུས་ཤོར་འགྲོ་ཡ་གི་ཉེན་ཁ་ཞིག་འདུག། ད་དེ་འགྲེལ་བཤད་རྒྱག་ཡ་དེ་གལ་ཆེན་པོ་རེད་བ། དེ་ཡིན་དུས་ང་ཚོའི་གནས་དུས་ལ་བསམ་བློ་བཏང་ཡོང་དུས་གཞན་དབང་སྟབས་བསྟུན་རེད་བ། དེ་ཡིན་དུས་ཡང་ཅིག་ཕྱི་ནང་གི་ཐོག་ལ་ཡང་ལས་ཀ་བྱེད་ཡ་ལ་དཀྱིལ་འཁོར་པ་ཐམས་ཅད་ཡང་དཀའ་ལས་ཁག་པོ་འདུག་ལ། ང་རང་ངོས་ནས་ཡང་ཏོག་ཙམ་དཀའ་ལས་ཁག་པོ་ཞིག་འདུག། དེ་བྱེད་དུས་དེ་ནས་གཙོ་བོ་དེ་ད་དམིགས་པ་ཐོག་ནས་འགྲོ་ཡ་དེ་དབང་གི་སྐབས་སུ་གལ་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་འདིའི་སྐབས་སུ་ལ་ད་ཁྱེད་རང་རྣམ་པ་ཚོ་ཕྱི་ལ་བཞུགས་ཡོད་བསམ་པའི་གི་དགོངས་པ་བྱས། དཀྱིལ་འཁོར་གྱི་ཕྱི་ལོགས་ལ་ཡ། དེའི་སྟ་གོན། ཁྲུས་ལུང་གི་དབང་དང་བགེགས་བསྐྲད་སྟ་གོན་དབང་གཉིས་བྱས་ཤིང་དེ་ནས་དེ་ཚར་བ་རེད། ད་དངོས་གཞི་བུམ་པའི་དབང་དང་པོ་བུམ་དབང་ད་གིན་ཞུས་པ་ཡིན་པ། བུམ་དབང་། གསང་དབང་། ཤེར་དབང་། ཚིག་དབང་། རིག་པ་རྩལ་གྱི་དབང་ལྔ་ནང་ནས་དང་པོ་བུམ་པའི་དབང་དེ་སྐུ་སྣང་སྟོང་རང་གྲོལ་ཟེར། ད་འདི་གལ་ཆེན་པོ་རེད་ལ། ཚིག་འདི་ད་ལྟ་འདི་སྐབས་ལ་དབྱེ་བ་ཕྱེ་དགོས་ཡ་དེ་དེ་ནས་བཞག་གི་འདུག་བ་མ་གཏོགས་སྤྱིར་བཏང་དབང་ཚང་མ་ལ་དབང་བཞི་དེ་ཡོད་པ་རེད་བ། བུམ་དབང་གསང་དབང་དེ་ཡིན་ན་ཡང་འདིའི་སྐབས་སུ་ད་འགྲོ་འདུལ་ལས་འཕྲོ་གླིང་པ་གི་དམིགས་བསལ་དབང་ཚན་དབང་གཞུང་གཅིག་ཡིན་ན་ཡང་དབང་ཚན་ལྔ་པོ་དེ་ཁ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 ་བྱས་ནས་བཞག་གནང་འདུག། དེ་ངོ་སྤྲོད་ཀྱི་རིམ་པ་ལ་འགྲོ་བསྡད་ཀྱི་འདུག། དེ་ངོ་འཕྲོད་ཡ་དེ་དེ་ནས་བུམ་པའི་དབང་ཐོབ་ཡོང་དུས་སྣང་སྟོང་གཉིས་མེད་ངོ་འཕྲོད་དགོས་ཡ། གསང་དབང་ཐོབ་ཡོང་དུས་རྩ་རླུང་རང་གྲོལ་དུ་འགྲོ་དགོས་ཡ། ད་རྩ་དག་པ་སྐུ་ཡི་དཀྱིལ་འཁོར། རླུང་དག་པ་གསུང་གི་དཀྱིལ་འཁོར་ལ་འགྲོ་དགོས་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་རྩ་རླུང་རང་གྲོལ། དེ་ནས་ཤེར་དབང་གི་བདེ་སྟོང་རང་གྲོལ། ཚིག་དབང་དེ་སེམས་ཉིད་རང་གྲོལ། རིག་པའི་རྩལ་དབང་དེ་འོད་སྣང་རང་གྲོལ། ད་དང་པོ་སྣང་སྟོང་རང་གྲོལ་དང་། གཉིས་པ་གསང་དབང་འདི་ད་འདི་ག་རེ་ཟེར་ན་མཁའ་ཁྱབ་རྡོ་རྗེ་གི་ཟུར་རྒྱན་གྱི་ནང་ལ་དགོངས་པ་གཞིར་བཟུང་བྱས་ན། བུམ་གསང་གཉིས་དེ་གཅིག་བྱས། དེ་ནས་ཤེས་རབ་དང་། དེ་ཤེར་ཡེ་ཟེར་ཤེས་རབ་ཡེ་དང་ཡེ་ཤེས་ཀྱི་དབང་དེ་གཉིས་པོ་དེ་གཅིག་ཏུ་སྦྱར་དགོས་ཀྱི་འདུག། དེ་ཡིན་དུས་གསང་དབང་དེ་ད་ལྟ་འགྲོ་དགོས་ཀྱི་འདུག། དེ་སྒྲུབ་ཡོང་དུས་དེ་འདྲ་སེ་སྒྲུབ་ཡོད་རེད། དེ་སྒྲུབ་ཚར་དུས་ཡང་དེ་ཏོག་ཙམ་འགྲིག་གི་མི་འདུག། མཉམ་དུ་སྒྲུབ་བཞག་ཡོད། སྤྱིར་བཏང་ད་འདི་འགྲོ་ལུགས་བྱས་པ་ཡིན་ན་རྒྱུད་ཁོ་རང་དགོངས་པ་བྱས་ན། སྐྱེས་པ་དང་བུད་མེད་གཉིས་ཀྱི་དབྱེ་བ་ཕྱེ། དེ་ནས་སྐྱེས་པ་ལ། དེ་དཔའ་མོ་གི་ཐོད་པའི་དབང་དེ་ཐོབ་ཀྱི་ཡོད་པ་རེད། དེ་ནས་འདི་བུད་མེད་ཐམས་ཅད་ལ། ད་ལྟ་དཔའ་བོའི་གི་བུམ་པའི་དབང་དེ་ཐོབ་ཀྱི་ཡོད་པ་རེད། ད་ཡིན་ན་ཡང་བསྐུར་ཡོང་དུས་དེ་འདྲ་སེ་མ་བསྐུར་བ་མ་གཏོགས་དམིགས་པ་བྱས་ཡོང་དུས་སོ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 ་གི་བསམ་བློ་བཏང་ཡོང་དུས་ཡང་ཁྱད་པར་དེ་འདྲ་ཞིག་འགྲོ་གི་ཡོད་རེད། ད་དེ་རྒྱུད་ཀྱི་དགོངས་པ་རེད། ཐུགས་རྗེ་ཆེན་པོ་དོན་གསལ་སྒྲོན་མེ། ད་འདི་འགྲོ་འདུལ་ལས་འཕྲོ་གླིང་པའི་གཏེར་ཁ་བྱས། ད་ནི་འདི་ཀུན་གཟིགས་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་ཉེ་བརྒྱུད། ད་ཐུགས་རྗེ་ཆེན་པོ་དོན་གསལ་སྒྲོན་མེ་དབང་བསྐུར་གྱི་རིམ་པ། དང་པོ་དག་བྱེད་ཁྲུས་ལུང་དབང་། དེ་ནས་བགེགས་བསྐྲད་སྟ་གོན་དབང་བྱས། དེའི་རྗེས་སུ་ལ་དབང་དང་པོ་བུམ་དབང་བྱས། དེ་ནས་མཆོག་དབང་གསུམ་ལ་ཡང་གསང་དབང་། རྩ་རླུང་། དང་པོ་བུམ་དབང་སྣང་སྟོང་རང་གྲོལ། གསང་དབང་རྩ་རླུང་རང་གྲོལ། ཤེར་དབང་བདེ་སྟོང་རང་གྲོལ། ཚིག་དབང་སེམས་ཉིད་རང་གྲོལ། རིག་པའི་རྩལ་དབང་འོད་སྣང་རང་གྲོལ་བཅས་ད་དེའི་དབང་11་ཏུ་ཆ་ཚང་དེ་ཚར་བ་ཡིན། ད་དབང་གཉིས་ཡོད་ལྷག་དེ་ཡོད་རེད། དང་གཉིས་པ་གཉིས་ཡོད་པའི་ནང་ནས་དང་པོ་དེ། ད་མངའ་རིས་ཚུལ་ཁྲིམས་བཟང་པོ། དེ་མངའ་རིས་ཚུལ་ཁྲིམས་བཟང་པོ་གི་ད་གཏེར་ཁ། ཀུན་གཟིགས་འཇམ་དབྱངས་མཁྱེན་བརྩེ་དབང་པོ་ཉེ་བརྒྱུད་ཆགས་དེ་ཡོད་རེད། འདི་ཡང་ཐུགས་རྗེ་ཆེན་པོ་ཡི་གེ་དྲུག་པའི་གསོལ་འདེབས། དུས་རྒྱུན་ང་ཚོ་ད་གསོལ་འདེབས་ཡི་གེ་དྲུག་པ་ཞིག་རྟག་པར་འདོན་བསྡད་ཀྱི་ཡོད་རེད་བ། གསོལ་འདེབས་ལྡེབ་གྲངས་གཉིས་ཅན་གྱི་འོ་དེ་རེད། ད་དེའི་རིགས་གཏད་ཀྱི་རྗེས་གནང་དེ་ཆགས་དེ་ཡོད་རེད། དེ་གི་མིང་ལ་ཕྱོགས་མེད་སྙིང་གི་བདུད་རྩི། ད། རང་གི་རིག་པ་རང་བཞིན་གྱིས་དྲི་མ་མེད་ཅིང་བཞུགས། རང་གི་རང་བཞིན་དྲི་མ་མེད་ཅིང་སྤྲོས་པ་ཀུན་དང་བྲལ་ལ་འོད་གསལ་བའི་གཤིས་ལུགས་རང་བྱུང་འགྱུར་བ་མེད་པའི་ངང་དུ་བཅོས་བསླད་མེད་པར་རང་བབ་ཏུ་བཞག་པ་ན། ཚོགས་དྲུག་གི་གཞི་སྣང་ཐམས་ཅད་སྣང་སྟོང་གྲགས་སྟོང་དྲན་སྟོང་ཉིད་དུ་ལྷང་ངེར་ཤར། བསམ་བརྗོད་ཐམས་ཅད་དང་བྲལ་བའི་རིག་སྟོང་སྐུ་གསུམ་རང་ཆས་སུ་ལྷུན་གྱིས་གྲུབ་པ་འདི་ཡི་དབྱིངས་སུ། འཁོར་འདས་ཀྱི་ཆོས་ཐམས་ཅད་གདོད་ནས་རྫོགས་ཅིང་གཞན་དུ་ནམ་ཡང་གཡོས་པ་མེད་པས། གཡོས་པ་མེད་པས་ཟེར་དུས་སྔར་སོ་སོའི་སྐྱེ་བོའི་སྐབས་སུ་ལ་ཡང་གཡོ་ཡོད་མ་རེད། ད་ལྟ་ལམ་སྦྱངས་པའི་སྐབས་སུ་ལ་ཡང་གཡོ་གི་ཡོད་མ་རེད། ཨ་ནི་མ་འོངས་པ་ལ་དང་མངོན་པར་སངས་རྒྱས་པའི་སྐབས་སུ་ད་ནི་རྣམ་རྟོག་ཐམས་ཅད་ཆོས་དབྱིངས་སུ་ཐིམ་ཡོང་དུས་གཡོ་གི་མ་རེད་ལ། གལ་སྲིད་གཡོས་ཀྱང་ད་ནི་ཆོས་ཉིད་ཀྱི་སྟོབས་ཀྱིས་དེའི་ངང་དུ་དབྱིངས་འབྱམས་ཡོང་དུས་སྐྱོན་གྱིས་གོས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་འདས་དང་ད་ལྟ་མ་འོངས་པ་གང་གི་སྐབས་སུ་ཡང་དེ་ནི་འཁོར་འདས་ཀྱི་ཆོས་ཐམས་ཅད་དེ་གདོད་ནས་ སྐུ་གསུམ་རང་བཞིན་ལྷུན་གྱིས་གྲུབ་པའི་དབྱིངས་སུ་རྫོགས་པ་རེད། དེ་ལས་ནམ་ཡང་མ་གཡོས་མི་གཡོ་གཡོ་བར་མི་འགྱུར་བས། དེ་ལྟ་བུའི་དོན་གྱི་གནས་ལུགས་ལ་གོམས་འདྲིས་ཀློང་དུ་གྱུར་བའི་དགོངས་པའི་གདེང་ཐོབ་པར་མཛོད་ཅིག། ད་དེའི་དོན་དག་དེ། དེ་ནས་མདོར་བསྡུས་ཏེ། སྤྱིར་བཏང་སྐྱོན་དང་ཡོན་ཏན་ཟེར་ཡ་ཅིག་ང་ཚོ་ལ་ཡོད་རེད། ཨ་ནི་སྐྱོན་ཟེར་ཡ་དེ་སྤང་དགོས་ཡ་དང་ཡོན་ཏན་ཟེར་ཡ་དེ་བླང་ཡ་སྐད་ཆ་ཞིག་ཡོད་རེད། དེ་གཉིས་ཀ་ཡོད་མ་རེད་གསུང་བ་རེད། སྐྱོན་དང་ཡོན་ཏན་གཉིས་ཡང་ཡོད་མ་རེད། སྐྱོན་དེ་སེམས་ཀྱི་རང་སོ་མ་ཟིན་ནས་སྐྱོན་བྱུང་བ་རེད། སེམས་ཀྱི་རང་སོ་ཟིན་ན་དེ་ནི་ཡོན་ཏན་མངོན་དུ་གྱུར་པ་རེད། དེ་ལ་བརྟེན་ནས་དེ་ནི་གནས་ལུགས་ལ་འཁྲུལ་མ་མྱོང་ལ་གནས་ལུགས་ལ་གྲོལ་མ་མྱོང་ཟེར། ད་དང་པོ་འཁྲུལ་ཡོད་ན་དེ་ནི་གྲོལ་དགོས་ཀྱི་རེད། དེ་ནི་འཁྲུལ་མ་མྱོང་བའི་བྱས་ཙང་གྲོལ་མ་མྱོང་གསུང་བ་རེད། དེ་ལ་བརྟེན་ནས་ད་འདི་ཚིག་འདི་ལ་ཡ་ད། སངས་རྒྱས་མཁྱེན་པའི་ཡེ་ཤེས་མ་འགགས་པས། འགྲོ་བ་གང་འདུལ་དོན་དུ་གསུངས་པ་ཡིན་ཟེར་ཡ་དེ་ལམ་གྱི་རིམ་པ་ཐོག་ལ། དེ་ནས་གཅིག་གིས་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་དེ་དང་པོ་ངེས་འབྱུང་ནས་འགོ་བཙུགས་བྱས་ནས་སྐྱབས་འགྲོ་བྱེད། དེ་ནས་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་སོགས་པ་ལམ་གྱི་ཡོན་ཏན་ཐམས་ཅད་དེ་གོང་དུ་འགྲོ་དགོས་ཀྱི་རེད། ཡིན་ན་ཡང་གནས་ལུགས་ཐོག་ལ་བསམ་བློ་བཏང་ན་དེ་ནི་ཡིན་པ་དང་མིན་པ། ཡོད་པ་དང་མེད་པ་ཐམས་ཅད་ཀྱི་རྩ་བ་དེ་བཅད་དགོས་རེད་གསུང་བ་རེད། ཕྱག་ཆེན་སྨོན་ལམ་ནང་ལ་ཡ་ད། མདོར་ན། ད་ལྟ་འདི། ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། འགལ་འདུ་མ་ཡིན་ཟུང་འཇུག་དབུ་མའི་ལམ། མཐའ་བྲལ་སེམས་ཀྱི་ཆོས་ཉིད་རྟོགས་པར་ཤོག་ཞེས་པའི་ཚིག་དེ་དང་ད་ལྟ་འདིའི་སྐབས་སུ་ལ་ཡང་། ཡེ་ནས་ཡོད་མ་མྱོང་སྟེ་རྩ་བ་ཆོད། ཡོན་ཏན་ཞེས་བྱར་མིང་དུ་བཏགས་པ་འདི། རྩོལ་སྒྲུབ་མི་དགོས་ཡེ་ནས་རང་ལ་རྫོགས། སྐྱོན་ཡོན་གཉིས་ལས་འདས་པའི་ཡེ་ཤེས་འདི། ཀ་དག་སྤྲོས་བྲལ་ཙམ་ལས་མཚོན་དུ་མེད་ཟེར་ཡོང་དུས་ཀ་དག་སྤྲོས་བྲལ་མཉམ་ཉིད་ཟུང་འཇུག་འོད་གསལ་ཟེར་བ་ད་དེ་ཙམ་ཞིག་རེད་མ་གཏོགས་དེ་ལས་འདས་པའི་དེ་ནི་གནས་ལུགས་མིང་བཏགས་ཡ་ཡོད་མ་རེད་གསུང་བ་རེད། དེ་ཡིན་པའི་ཕྱིར་ནི་དེ་ནི་དང་པོ་འཁྲུལ་མ་མྱོང་བས་གྲོལ་བ་ཡང་མེད་ཟེར། གྲོལ་ཞེས་བཏགས་པའི་ཐ་སྙད་སྣ་ཚོགས་ཀྱི་དྲང་དོན་ཡིན་ཏེ་ངེས་པའི་གྲོལ་འཁྲུལ་གཉིས་ལས་འདས་པའི་སེམས་ཉིད་འདི། བླ་མའི་དྲིན་གྱིས་རྟོགས་པའི་ངེས་ཚིག་ལ། ད་ང་ཚོ་བློ་དེ་བླ་མ་ལ་གཏད་དགོས་ཀྱི་ཡོད་རེད། བླ་མ་ཡང་ད་ལྟ་གོང་དུ་ཞུས་པ་ལྟར་དུ་རེད། དེ་ནས་ཅིག་གི་གནས་ལུགས་མངོན་དུ་གྱུར་ཟིན་པའི་གི་བླ་མ་གཅིག་ལ་བསྟེན་ན། དེ་ནི་དེ་ཡི་མདུན་ནས་ཉམས་ལེན་གྱི་རིམ་པ་མཐའ་དག་དེ་སེམས་རྒྱུད་ལ་རྒྱག་ཡ་ལ་བྱིན་རླབས་འཕོ་བའི་དབང་ཟེར་ཡ་དེ། བྱིན་རླབས་འཕོ་ཟེར་དུས་བྱིན་རླབས་དེ་དེ་ནི་ཚ་ཚ་ལ་བསྐོལ་ཕོར་བཏབ་པ་ནང་བཞིན་ནས་འཕོ་བའི་སྐད་ཆ་དེ་ཡོང་གི་ཡོད་རེད། དེ་ཡོང་ཡ་ལ། དེ་ནི་ཕྱག་རྒྱ་ཆེན་པོའི་སྐབས་སུ་ལ་ཡང་བླ་མ་ལ་མོས་གུས་རྣམ་པར་དག་པ་ཞིག་དགོས་ཀྱི་ཡོད་པ། བླ་མ་ལ་མོས་གུས་རྣམ་པར་དག་པ་ཡོད་ཡོང་དུས་བླ་མའི་ཐུགས་དང་རང་སེམས་དབྱེར་མེད་ཀྱི་ཐོག་ལ་ངོ་བོའི་སྟེང་དུ་མཉམ་པར་བཞག་ཡོང་དུས་དེ་ལ་བརྟེན་ནས་དེ་ནི་ཆོས་རྡོ་རྗེ་འཆང་ནས་བཟུང་སྟེ་དོན་གྱི་བརྒྱུད་པ་ཟེར་ཡ་དེ་དང་དོན་གྱི་བརྒྱུད་པའི་རྣམ་ཐར། དོན་གྱི་བརྒྱུད་པའི་རྣམ་ཐར་དེ་རང་གི་བླ་མ་ལ་ཐུག་གི་བར་དུ་ཡོད་པ་ཡིན་དུས་དེ་ཉམས་ལེན་གྱི་རིམ་པའི་ཐོག་ནས་འདུག་ཟེར་འགྲོ་ཡོང་དུས་བྱིན་རླབས་འཕོ་བ་ཟེར་ཡ་དེ་དེ་རེད། ག་རེའི་བྱིན་རླབས་རེད་ཟེར་ན་དོན་གྱི་བྱིན་རླབས་རེད། དོན་གྱི་བྱིན་རླབས་དེ་ག་རེ་ཟེར་ན་ཉམས་ལེན་ཐོག་ལ་འགྲོ་གི་ཡོད་རེད། དེ་ལ་བརྟེན་ནས་ང་ཚོ་རྡོ་རྗེ་འཆང་ཐོག་འདོན་ཡོང་དུས་ཡང་ད། ཤེས་བྱ་ཀུན་གྱི་བ་འདི་ལྟར་ཟབ་ལམ་ཕྱག་རྒྱ་ཆེ་ལ་མངའ་བརྙེས་པའི་མཉམ་མེད་འགྲོ་མགོན་ཟེར་འདུག་བ་ཚིག་ལ། ཕྱག་རྒྱ་ཆེ་ལ་མངའ་བརྙེས་པ་ཟེར་དུས་ཕྱག་རྒྱ་ཆེན་པོ་ལ་རང་དབང་ཐོབ་པ་ཟེར་ཡོད་རེད། ཕྱག་རྒྱ་ཆེན་པོ་རང་དབང་ཐོབ་ཟེར་དུས་ཕྱག་རྒྱ་ཆེན་པོ་བཤད་ཤེས་པ། ཚིག་གི་འགྲེལ་བཤད་རྒྱབ་ཤེས་པ། གང་བྱུང་མང་བྱུང་བཤད་ཤེས་པ། འོ་དེ་ནས་ད་ལྟ་ང་འདྲ་བོ་ད་ངས་ང་ལྟ་བུ་བྱས་ན་མ་གཅིག་གང་བྱུང་མང་བྱུང་དེ་འདྲ་ཟེར་བཤད་བསྡད་པ་དེ་ལ་གོ་རྒྱུ་ཡོད་མ་རེད། ཟབ་ལམ་ཕྱག་རྒྱ་ཆེ་ལ་མངའ་བརྙེས་ཟེར་དུས་ཕྱག་རྒྱ་ཆེན་པོའི་གནས་ལུགས་ཕྱིན་ཅི་མ་ལོག་པ་ཡང་དག་པར་རྟོགས་པ། དཔེར་ན་རྗེ་བཙུན་ཏེ་ལོ་པ་ལྟ་བུ། ནཱ་རོ་པ་ལྟ་བུ། དེའི་སློབ་མ་མར་པ། དེ་ནས་མི་ལ། དྭགས་པོ་བྱས་ནས་ཡར་ནས་མར་བྱས་ནས་བརྒྱུད་རིམ་དེ་ཉམས་ལེན་གྱི་ཐོག་ནས་ཡོང་གི་ཡོད་རེད། ཕྱག་རྒྱ་ཆེ་ལ་མངའ་བརྙེས་པའི་མཉམ་མེད་འགྲོ་མགོན་དང་གསོལ་བ་འདེབས་སོ། བཀའ་བརྒྱུད་བླ་མ་རྣམས་བརྒྱུད་པ་འཛིན་ནོ། རྣམ་ཐར་བྱིན་གྱིས་རློབས་ཟེར་དུས་ད་རྣམ་ཐར་བྱིན་གྱིས་རློབས་ཡ་ལ་དང་པོ་ཁས་ལེན་གྱི་དགོས་ཀྱི་འདུག་བ། ཁས་ལེན་ག་རེ་བྱས་ཟེར་ན་བརྒྱུད་པ་འཛིན་ནོ་ཟེར་བ། བརྒྱུད་པ་འཛིན་ནོ་ཟེར་དུས་རྡོ་རྗེ་འཆང་ནས་ཟེར་ནས་རང་གི་བླ་མ་ལ་ཐུག་གི་བར་དུ་ལ་བརྒྱུད་པ་ག་རེ་ཡོད་པ་དེ་ངས་ཉམས་ལེན་བྱེད་ཀྱི་ཡིན། ཕྱག་རྒྱ་ཆེན་པོ་ལ་ཉམས་ལེན་བྱེད་ཀྱི་ཡིན། རྫོགས་པ་ཆེན་པོ་ལ་ཉམས་ལེན་བྱེད་ཀྱི་ཡིན། དབང་བཞིའི་ཡེ་ཤེས་རྒྱུད་ལ་སྐྱེ་བ་ལ་ཉམས་ལེན་བྱེད་ཀྱི་ཡིན་ཞེས་བཤད་ཡོང་དུས་དེ་ནས་བྱིན་རླབས་འཕོ་ཐུབ་ཀྱི་ཡོད་རེད། བྱིན་རླབས་རྒྱུད་ལ་འཇུག་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་འདིའི་སྐབས་སུ་ད་བླ་མའི་དྲིན་གྱིས་རྟོགས་པ་ཟེར་ཡ་ཚིག་འདི་གི་ནུས་པ་དེ་དེ་ནས་བླ་མ་ལ་བརྟེན་ནས་རྟོགས་དགོས་ཀྱི་ཡོད་པ་རེད། བླ་མ་ལ་མ་བརྟེན་ན་དྲིན་གྱིས་རྟོགས་ཐུབ་ཀྱི་མེད་པ་རེད། དེ་བླ་མ་བརྒྱུད་པའི་བྱིན་རླབས་དང་རང་གཅིག་པུར་བསྒོམས་པའི་ཉམས་ལེན་གྱིས་ཞེས་གསུངས་འདུག་བ། དེ་གསུངས་ཡོང་དུས་རྗེ་བཙུན་མི་ལ་གིས། དེ་ནས་བླ་མ་བརྒྱུད་པའི་བྱིན་རླབས་ཟེར་བའི་སྐབས་སུ་ལ་རྡོ་རྗེ་འཆང་ལ་བརྟེན་དགོས་ཀྱི་འདུག་ཏེ་ལོ་ནཱ་རོ་ཚང་མ་ལ་ང་ཚོ་བརྟེན་དགོས་ཀྱི་ཡོད་རེད། དེ་མ་བརྟེན་ན་དེ་ཡི་བྱིན་རླབས་འཇུག་གི་མེད་པ་ཡིན་དུས་དེ་བླ་མ་བརྒྱུད་པའི་བྱིན་རླབས་དགོས་ཀྱི་འདུག་བླ་མ་བརྒྱུད་པའི་བྱིན་རླབས་ཡོད་པ་ཙམ་ཞིག་འགྲིག་གི་འདུག་པས་ཟེར་ན་འགྲིག་གི་ཡོད་མ་རེད། ཚིག་གཉིས་པ་དེ་ལ་རང་གཅིག་པུར་བསྒོམས་པའི་ཉམས་ལེན་གྱིས་གསུངས་འདུག་རང་གཅིག་པུར་བསྒོམས་པ་ཟེར་དུས་དེ་ནས་རྗེ་བཙུན་མི་ལ་ ལ་རས་པ་ལྟ་བུ་གནས་གཡའ་རི་དང་གངས་རི་རྫ་རི་ཡིན་ན་ཡང་འདྲ་འདུག་ཡང་ན་ཅིག་མང་པོའི་ཚོགས་པའི་ནང་ལ་ཡིན་ན་ཡང་ལུས་ངག་ཡིད་གསུམ་གཅིག་ཏུ་བསྡོམས་བྱས་ནས་ཉམས་ལེན་གྱི་གནད་ལ་ད་ཚེ་དང་སྒྲུབ་པ་སྙོམས་པ་ཟེར་ཏེ་ཉམས་ལེན་དེ་འདྲ་ཅིག་བྱེད་ཐུབ་ན། དེ་ལ་བརྟེན་ནས་ད་འདི་ནས་བཤད་པའི་གི་ཚིག་དབང་རིན་པོ་ཆེ་མན་ངག་ཀུན་གྱི་སྙིང་པོའམ་བཅུད། གྲུབ་མཐའ་ལས་གྲོལ་བ། དྲང་དོན་ལས་གྲོལ་བ། ངེས་དོན་ལས་གྲོལ་བ། ཐ་སྙད་ལས་གྲོལ་བ། ཚིག་ལས་གྲོལ་བའི་གནས་ལུགས་དེ་ད་རྩོལ་བྲལ་རང་བྱུང་ཡེ་ཤེས་རྒྱུད་ལ་སྐྱེ་ཐུབ་ཀྱི་རེད་གསུང་བ་རེད། ད་དེ་ནས་ད་དེ་གི་མངའ་རིས་སྟོད་ཀྱི་གུ་གེ། ད་ཁོང་སྐུ་འཁྲུངས་ས་དེ་ཡང་རེད་འདུག་བ། དེའི་ཕྱིར་ན་མངའ་རིས་ཚུལ་ཁྲིམས་ད་ལྟ་དེ་ཚུལ་ཁྲིམས་བཟང་པོ་ཞུ་དགོས་ཡ་དེ་སྟོད་གུ་གེ་རོང་ལ་ཡ་ད་སྐུ་འཁྲུངས་པ་ཡིན་དུས། མངའ་རིས་སྟོད་ཀྱི་གུ་གེ་རོང་དུ་སྦས་པའི་རྣལ་འབྱོར་པ་ཆེན་པོ་གྲུབ་མཆོག་ཚུལ་ཁྲིམས་བཟང་པོ། མི་ཡུལ་ལུང་པ་ལ་ཡ་ད་ཁོང་དགུང་ལོ་130་བར་དུ་བཞུགས་པ་རེད་འདུག་བ། ད་དེ་ཡིན་ན་ཡང་སྐུ་ལ་བགྲེས་རྒུད་ཀྱི་སྐྱོན་རྩ་ནས་མེད་པ། མཐར་སྐུ་འོད་ཀྱི་ཕུང་པོ་ལ་ཐིམ་ནས། དེ་ནས་འཕགས་པ་ཐུགས་རྗེ་ཆེན་པོ་ཞལ་མངོན་སུམ་དུ་མཇལ་ནས། དེ་ཡི་བྱིན་རླབས་མར་བསྩལ་ཡོང་བའི་རྡོ་རྗེའི་གསུང་གི་བྱིན་རླབས་ཚན་ཁ་དང་ལྡན་པ། ང་ཚོ་ད་དུས་རྒྱུན་རྟག་པར་འདོན་བསྡད་ཀྱི་ཡོད་རེད་འདི། གསོལ་འདེབས་འདི། ཡི་གེ་དྲུག་པའི་གསོལ་འདེབས་དེ། འདི་ལ་རེད། བདེན་པ་སྟེ། དེ་ལྟ་བུའི་ཟབ་ཆོས་ཁྱད་པར་ཅན་འདི་ཡང་འཕགས་པ་འཇིག་རྟེན་དབང་ཕྱུག་དང་ཐ་དད་མེད་པའི་འགྲོ་བ་བཞི་ཡི་ཕྲིན་ལས་མངའ་བ། མཁས་ཤིང་དངོས་གྲུབ་བརྙེས་པ་ཐམས་ཅད་ཀྱི་རྒྱལ་པོ་རིགས་དང་དཀྱིལ་འཁོར་ཀུན་གྱི་ཁྱབ་བདག་འཇམ་དབྱངས་མཁྱེན་བརྩེའི་དབང་པོ་ལ། མངའ་རིས་གྲུབ་ཆེན་འདི་ཉིད་ཀྱིས་དངོས་སུ་སྩལ་བ་སྟེ། དེ་ཉིད་ཀྱི་རིག་པ་གཏད་པའི་རིག་གཏད་ཀྱི་དབང་རེད། རིག་པ་གཏད་པའི་རྗེས་སུ་གནང་བར་སྒྲུབ་པ་ལ་མཎྜལ་འབུལ་བར་ཞུ། རིག་གཏད་ཀྱི་དབང་དེ་རེད། རིག་གཏད་རྒྱས་པར་ཐོབ་པ་ཡིན་པས་རྩ་བ་རྡོ་རྗེའི་གསུང་ལས་ཉིན་རེ་བཞིན་དུ་མ་ཆག་པར་བྱས་ན། འཆི་འཕོས་མ་ཐག་ཏུ་བདེ་བ་ཅན་དུ་ཅན་དུ་ཞིང་དུ་སྐྱེ་བ་གདོན་མི་ཟའོ་ཟེར། ད་རྩ་བ་རྡོ་རྗེའི་གསུང་གི་ནང་ལོགས་ལ་ཡ་འདི་ཡི་གེ་དྲུག་མའི་གསོལ་འདེབས་དེ་སྤྱིར་བཏང་འདི་པར་ཡོད་རེད། ང་ཚོ་ཁ་འདོན་རྟག་པར་བྱེད་ཀྱི་ཡོད་རེད། ད་ལྟ་འདི་གསོལ་འདེབས་ད་ལྟ་རྒྱས་བསྡུས་བྱས་དེ་ཚོ་ཚང་མ་འདི་འདི་ད་མངའ་རིས་ཚུལ་ཁྲིམས་བཟང་པོ་ཁོ་རང་གི་གསུང་ཐུན་མོང་མ་ཡིན་པའི་བྱིན་རླབས་ཆེན་པོ་སྤྱན་རས་གཟིགས་ཀྱི་ལུང་བསྟན་ཐོབ། དེ་ནས་དགུང་ལོ་ཡུན་རིང་པོ་ཅིག་བཞུགས་ནས་སེམས་ཅན་གྱི་དོན་མཐར་ཕྱིན་པའི་གི་བསམ་གྱིས་མི་ཁྱབ་པའི་གྲུབ་པའི་སྐྱེས་བུ་ཆེན་པོ་ཅིག་ཡིན་པ་ཡིན་དུས། ད་དེ་གི་ཞལ་གསུང་གི་དེ་འདུག་སེ་རྟག་པར་འདོན་གྱི་ཡིན་ན། དེ་ནས་སང་ཉིན་ཤི་མ་ཐག་ཏུ་ཐེ་ཚོམ་མེད་པ། དེ་ནི་བདེ་བ་ཅན་གྱི་ཞིང་ལ་སྐྱེ་གི་རེད་ཟེར་ནས་ད་གདོན་མི་ཟ་ཟེར་དུས་ད་ཐེ་ཚོམ་མེད་པ་ཡིད་ཆེས་ཆོག་གི་རེད་གསུང་བ། རྡོ་རྗེའི་གསུང་ལ་བསླུ་བ་མེད་གསུང་བ་རེད། གསོལ་བ་བཏབ་ནས་རེད། ད་དེ་ག་སེ་འདོན་བསྡད་པ་མ་ཡིན་པ། གསོལ་བ་བཏབ་ནས་གསོལ་བ་སྙིང་ཁོང་རུས་པའི་གཏིང་ནས་བཏབ་ནས། དེ་ཡང་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་མ་གཏོགས་རང་གཅིག་པུ་མ་ཡིན་པ། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་དོན་དུ་དམིགས་ནས། དེ་ནས་ཅིག་དམིགས་པ་རྒྱ་ཆེ་བ། རྣམ་པ་རྒྱ་ཆེ་བ། དེ་འདྲ་གི་དམིགས་རྣམ་རྒྱ་ཆེན་པོ་དེ་ཡང་དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་དང་གཅིག་རིན་ཆེན་བྱང་ཆུབ་ཀྱི་སེམས་གཉིས་པོ་དེ་གཅིག་ཏུ་འབྲེལ་བའི་ཐོག་ནས་སྙིང་རྗེ་ཆེན་པོ་གཉིས་གཅིག་ཏུ་འབྲེལ་ནས་ཉམས་ལེན་བྱས་ན་ད་སྐྱེ་གི་རེད་གསུངས་པ་རེད། ཞེས་གསུངས་པ་ལགས་པས། འཕགས་པ་སྤྱན་རས་གཟིགས་ཡི་དམ་གྱི་ལྷར་འཛིན་ཅིང་འདི་ཡི་སྒོམ་བཟླས་རྒྱུན་མ་ཆད་པར་བྱའོ་སྙམ་པའི་རྗེས་ཟློས་མཛོད། གཙོ་བོས་ཇི་ལྟར། ད་འདི་མ་གཞི་སྤྱིར་བཏང་ང་ཚོ་ད་དབང་གི་སྐབས་སུ་ལ་སྔོན་མ་དེ་རྙིང་མ་བཀའ་མ་སྐབས་སུ་ཡིན་ན་ཡང་དེ་འདྲ་རང་རེད། ད་སྤྱིར་བཏང་དེ་ནས་ཉམས་ལེན་གྱི་རིམ་པ་དེ་ཚོ་རེད། དབང་སྐབས་སུ་ད་ལྟ་སྤྱན་རས་གཟིགས་དབང་སྐབས་སུ་ལ་དེ་ནས་ག་དུས་ཡིན་ན་ཡང་རྒྱུན་མ་ཆད་པ་བྱས་ནས་མ་ཎི་བསགས། དེ་ནས་འོད་དཔག་མེད་ཀྱི་དབང་གི་སྐབས་སུ་འོད་དཔག་མེད་ཀྱི་གཟུངས་སྔགས་བཟླ་ཡག་ད་དེ་ནས་མང་ཆེ་སངས་རྒྱས་ཚེ་དཔག་མེད་ཡིན་ན་དེ་འདྲ་བོ་རེད། ད་དེ་དང་དེ་ལ་སོགས་པའི་མདོར་ན་ཁམས་གསུམ་གྱི་ཁོ་ཡི་དམ་གྱི་ལྷ་ཞི་དྲག་ག་རེ་གི་དབང་ཞུ་གི་ཡོད་ན་དེ་དང་དེ་ཡི་བསྙེན་བཟླས་དེ་དབང་དེ་མ་ཚར་བར་དུ་བྱས་ན། དེ་ནས་དབང་ཐོབ་པ་དེ་ཡང་འཕྲོ་བརླག་མ་འགྲོ་བ། བྱིན་རླབས་ཀྱི་རྒྱུན་དེ་རང་ཉིད་བྱང་ཆུབ་མ་ཐོབ་ཀྱི་བར་དུ་བརྟན་ཐུབ་ཡ་ལ་ཕན་ཐོགས་ཆེན་པོ་འདུག་བ། དེ་རེད། ད་འདི་རིག་གཏད་ཀྱི་དབང་ཡིན་པ་ཡིན་དུས་ད་ལྟ་མར་གྲོལ་འགྲོ་དུས་ཡང་དེ་ནས་དུས་གསུམ་སངས་རྒྱས་དེ་ད་ལྟ་གསུང་མ་དགོས་པ་བྱས། དེ་ནས་མ་ཎི་གདངས་དབྱངས་ཁ་ཤས་ཤིག་བྱས། དེ་ནས་དེའི་རྗེས་ལ་གསོལ་ཇ་བཞེས་ཡ་རེད། ད་འདིའི་འགྲོ་ལུགས་འདྲ་པོ་དེ་འདྲ་རེད། ཕྱག་ལེན་གྱི་ཐོག།